ཤན་འབྱེད་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་གླེང་གཞིའི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་འཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། ལུགས་བརྗོད་པ་དང་དེ་དགག་པ་དང་སྒྲུབ་པ་བཅས་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་དེ་དགག་པ་དང་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྟག་མཐའ་ལ་དབུ་མར་བརྗོད་པའི་ལུགས་དགག་པ། ཆད་མཐའ་ལ་དབུ་མར་བརྗོད་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་བརྗོད་པའི་ལུགས་སྒྲུབ་པ་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་གཉིས་པ་ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པའི་སྐབས་སུ། གལ་ཏེ་སྔར་གྱི་ལུང་དོན་དེ་དག་གི་དོན། སྟོང་ཉིད་ལ་ངེས་པར་བཟུང་བ་དགག་བྱར་གསུངས་པ་ཡིན་གྱི་ལ་སོགས་པ་སྟེ། སྔར་གྱི་ལུང་ཟེར་དུས། དེ་ནས་ཀླུ་སྒྲུབ་ཀྱིས། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་བསྒྲུབ་ཏུ་མེད་པར་གསུངས་ཞེས་པའི་ལུང་དང་གཅིག་ཡང་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་། སྟོང་ངོ་ཞེས་ཀྱང་མི་བརྗོད་དེ། མི་སྟོང་ཞེས་ཀྱང་མི་བྱ་ཞིང་། གཉིས་དང་གཉིས་མིན་མི་བྱ་སྟེ། དག་པའི་དོན་དུ་བརྗོད་པར་བྱ་ཞེས་པའི་ལུང་དང་གཉིས། དེ་ནས་འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ། ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། སྟོང་ཉིད་བདུད་རྩི་སྟོན་མཛད་ན། གང་ཞིག་དེ་ལ་ཞེན་གྱུར་པ། དེ་ནི་ཁྱོད་ཀྱིས་ཤིན་ཏུ་སྨད་ཟེར་བ་དང་། རྩ་བ་ཤེས་རབ་ཀྱིས། བཀའ་དྲིན་རྗེས་སུ་དྲན་པའི་ཕྱག་བྱ་བའི་སྐབས་སུ། གང་གི་ཐུགས་སུ་ཉེར་སོང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་འདོད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་བ་དང་། ཟླ་བ་གྲགས་པས་གཉིས་སུ་མེད་པའི་བློ་ནི། དངོས་པོ་དང་དངོས་པོ་མེད་པ་ཐ་སྙད་དུ་བྲལ་བའི་ཤེས་རབ་བོ་ལ་སོགས་པའི་གསུངས་པའི་ལུང་དེ་དག་གི་དོན་ནི། ཁྱེད་རང་བཤད་པ་ནང་བཞིན། དེ་ནས་ངེས་ཤེས་ཚང་མ་སྤོང་བྱ་ཡིན་པར་གསུངས་པ་མ་རེད་ཟེར་བ་རེད། འོ་ན་ག་རེ་གསུངས་པ་རེད་ཟེར་ན། སྟོང་ཉིད་ལ་བདེན་པར་བཟུང་བ། སྟོང་ཉིད་ཁོ་རང་བདེན་གྲུབ་ཏུ་བཟུང་བ་ཡིན་ན། དེ་འདྲས་ཀྱི་དེ་ནས་བློ་ལྟ་བ་ངན་པ་དེ་དབུ་མའི་རིགས་པའི་དགག་བྱ་ཡིན་པར་གསུངས་ཀྱི། བདེན་པ་བཀག་པའི་སྟོང་ཉིད་དེ། སྟོང་ཉིད་དོ་སྙམ་དུ་བཟུང་བའི་ངེས་ཤེས་དེ། དབུ་མའི་རིགས་པར་དགག་བྱ་སྟོན་པ་མིན་ཟེར་བ་རེད། ད་དེ་གོང་གི་ལུང་དེ་ཚོ་འགྲེལ་བ་བརྒྱབ་པ་རེད། ང་རང་ཚོ་གོང་གི་ལུང་དེ་ཚོ་ཚང་མ་སྤྲོས་བྲལ་སྟོན་པའི་ལུང་རེད་ཟེར་བ་རེད། སྤྲོས་བྲལ་སྟོན་པའི་ལུང་ཡིན་དུས་གང་ལ་དེ་ནི་ཡོད་མེད་གཉིས་ཀ་གཉིས་མིན་ཚང་མ་གི་འཛིན་པ་ཚང་མ་སྤོང་བྱར་གསུངས་པ་དེ་ལུང་དེ་རྣམས་ཀྱིས་སྟོན་གྱི་འདུག་ཟེར་བ་རེད་བ། ཨ་ནི་རྗེ་རིན་པོ་ཆེས་གསུངས་ན། གོང་དུ་བཤད་པའི་ལུང་དེ་ཚོ་གིས་སྟོང་ཉིད་ལ་བདེན་གྲུབ་ཏུ་འཛིན་པའི་བློ་དེ་སྤོང་དགོས་རེད་ཟེར་བའི་དོན་དག་རེད་མ་གཏོགས། སྟོང་ཉིད་སྟོང་ཉིད་དུ་འཛིན་པའི་བློ་དེ་སྤོང་ཟེར་བའི་དོན་དག་མ་རེད་ཞེས་སྨྲ་བ་ནི་ཟེར་བ་རེད། དེ་ནི་བསྟན་པའི་སྙིང་པོ། སྤྲོས་བྲལ་ཉམས་པར་བྱེད་པའི་བདུད་ཚིག་རེད་ཟེར་བ་རེད། ད་འདི་བསྟན་པའི་སྙིང་པོ་ཟེར་ན་བསྟན་པ་དེ་སངས་རྒྱས་ཀྱི་གསུང་རེད་བ། བསྟན་པ་དེ་སངས་རྒྱས་ཀྱི་གསུང་གི་སྙིང་པོ། ད་ཡོད་ནས་མེད་ནས་དེ་ནམ་རྒྱུན་ནས་བཤད་དེ་རེད། བསྟན་པའི་རྩ་བ་ཡིན་པས་འདུལ་བ་སློབ། བསྟན་པའི་སྙིང་པོ་ཡིན་པས་ཕར་ཕྱིན་སློབ། བསྟན་པའི་ཉིང་ཁུ་ཡིན་པས་གསང་སྔགས་སློབ་ཟེར་དེ་སྙིང་པོ་འདི་རེད། བྱས་ཙང་བསྟན་པ་དེ་སངས་རྒྱས་ཀྱི་གསུང་། བཀའ་འཁོར་ལོ་རིམ་པ་གསུམ་བྱུང་བ་ཐམས་ཅད་ཀྱི་བརྗོད་བྱའི་སྙིང་པོ་དེ་ཆོས་ཀྱི་གནས་ལུགས་མཐའ་བཞི་སྤྲོས་བྲལ་རེད། དེ་ལྟ་བུའི་མཐའ་བཞི་སྤྲོས་བྲལ་དེ་ཉམས་པར་བྱེད་པའི་བདུད་ཚིག་རེད་ཟེར་བ་རེད། མཐའ་བཞི་སྤྲོས་བྲལ་ལུང་གིས་གསུངས་བཞིན་དུ་མཐའ་བཞི་སྤྲོས་བྲལ་གསུངས་པ་མ་རེད། དེ་ནི་བདེན་མེད་གསུངས་པ་རེད། ལྟ་བ་ཐམས་ཅད་སྤོང་བར་གསུངས་པ་རེད་ཟེར་ཏེ་ལྟ་བ་ཐམས་ཅད་ལ་གོ་རྒྱུ་མ་རེད། བདེན་འཛིན་གཅིག་པུ་ལ་གསུངས་པ་རེད་ཟེར་བ་ལྟ་བུའི་དེ་ནས་སྐད་ཆ་སྨྲ་ན་དེ་འདྲ་དེ་ད་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱེད་པའི་བདུད་ཚིག་རེད་ཟེར་བ་རེད། འདི་བདུད་ཚིག་དེ་སུ་ལ་དེ་ནས་སྙན་པོ་ཡོད་རེད་ཟེར་ན་བློ་གྲོས་ཆུང་བ་ཟེར་དུས། ཆུང་བ་དེ་གཉིས་ཀྱི་མཐའ་ལ་སྟེང་ལ་སྦྱར་དགོས་རེད། མཐའ་ཡི་གསལ་བྱེད་མེད་དོ་སྟེང་ལ་སྦྱར་ནས་བློ་གྲོས་ཆུང་བ་བསོད་ནམས་ཆུང་བ། མི་བློ་གྲོས་ཆུང་བ་ཟེར་ན་ཤེས་རབ་སྐྱོ་བོ་ཡོད་མཁན་དེ་ཚོ་གིས་ཨ་ནི་ད་ལྟའི་གོང་གི་སྐད་ཆ་དེ་སྙན་པོ་ཡོད་རེད་ཟེར་བ་རེད། བྱས་ཙང་ཁོ་ཚོ་མགོ་འཁོར་འགྲོ་གི་རེད། མི་བསོད་ནམས་ཆུང་བ་མི་བསོད་ནམས་ཆུང་ཆུང་དེ་ཚོ་མི་བསོད་ནམས་ཆུང་ཆུང་དེ་ཚོ་ལ་གོང་དུ་བཤད་པའི་སྐད་ཆ་དེ་སྙན་པོ་ཡོད་རེད། བྱས་ཙང་ཁོ་ཚོ་མགོ་འཁོར་འགྲོ་གི་རེད་ཟེར། དེ་རེད་ཡིན་དུས་དེ་ནས་སྤྲོས་བྲལ་གསུངས་ནས་ལྟ་བ་ཐམས་ཅད་སྤོང་བྱ་ཡིན་པར་གསུངས་བཞིན་དུ་གོང་གི་ལུང་དེ་ཚོས་སྟོང་ཉིད་ལ་བདེན་གྲུབ་འཛིན་པ་དེ་སྤང་བྱ་ཡིན་པར་གསུངས་པར་མ་གཏོགས་སྟོང་ཉིད་ལ་སྟོང་ཉིད་དུ་ཞེན་པ་དེ་སྤང་བྱ་ཡིན་པར་གསུངས་ཡོད་མ་རེད་ཟེར་བ་འདི་ཨ་ནི་སངས་རྒྱས་ཀྱི་བསྟན་པའམ་གསུང་གི་སྙིང་པོ། ཆོས་ཀྱི་གནས་ལུགས་མཐའ་བཞི་སྤྲོས་བྲལ་ཉམས་པར་བྱེད་པའི་བདུད་རྩི་ཀྱང་རེད། དེ་འདྲའི་བདུད་རྩི་དེ་བློ་གྲོས་ཆུང་བའི་མི་རྣམས་ལ་སྙན་པོ་ཡོད་པ་ཡིན་དུས་ཁོང་རྣམས་བསླུ་བར་བྱེད་པའི་གཏམ་རེད། བསོད་ནམས་ཆུང་བའི་མི་རྣམས་ལ་གོང་དེ་སྐད་ཆ་དེ་བློ་ལ་འགྲོ་བོ་ཡོད་པ་ཡིན་དུས་ཁོང་རྣམས་བསླུ་བར་བྱེད་པའི་གཏམ་རེད་ཟེར་བ་རེད། ད་འདི་ཡག་པོ་མ་རེད་ཟེར་བ་རེད། སྤྲོས་བྲལ་ལ་སྡང་པོ་བྱེད་པའི་སྐད་ཆ་རེད་བ། སྤྲོས་བྲལ་གསུངས་ནས་ལྟ་ ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་དུས། དེ་མཐར་འཛིན་གྱི་ལྟ་བ་དེ་ཚོ་རེད། དེ་ལྟ་བུའི་མཐར་འཛིན་གྱི་ལྟ་བ་སྤོང་བའི་ཆེད་དུ་དམ་པའི་ཆོས་ནི་སྟོན་མཛད་པ་ཟེར་ན་སྤྲོས་བྲལ་གསུང་བཞིན་དུ། དེ་ནས་དམ་པའི་ཆོས་ནི་ཟེར་དེ་བདེན་སྟོང་ལ་སྦྱར། ལྟ་བ་ཐམས་ཅད་ཟེར་བའི་ལྟ་བ་དེ་གཅིག་མེད་ན་མང་པོ་གཅིག་མ་གཏོགས་མེད་ན་ཡང་མང་པོ་བཟོས་ནས་བདེན་འཛིན་ལ་སྦྱར་རྒྱུ་སྐད་ཆ་རེད་ཟེར་བ་དེ་ཚོ་དེ་ནས་ཤུགས་ཆེན་པོ་དར་སོང་ན། བསྟན་པའི་སྙིང་པོ་སྤྲོས་བྲལ་གྱི་བསྟན་པ་དེ་ཉམས་འགྲོ་གི་ཡོད་རེད། རེད་བ། དེ་རེད། དེ་ནས་བདེན་སྟོང་གིས་གང་ཡོང་གི་རེད་བ། བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱེད་པའི་བདུད་རྩི་ཟེར་དུས། ཨ་ནི་སངས་རྒྱས་ཀྱི་བསྟན་པའི་སྙིང་པོ་དེ། དེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་བསྟན་པ་དེ་རེད། དེ་ལྟ་བུའི་བསྟན་པ་དེ་ཉམས་པར་བྱེད་པའི་བདུད་རྩི་རེད་ཟེར་བ་རེད། འོ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་འདྲས་གསུང་རིགས་ཀྱི་མ་རེད་ཟེར་བ་རེད། གསུངས་ན་དེ་ནི་རང་གཞན་ཐམས་ཅད་ཕུང་པའི་རྩ་བ་ཆགས་འགྲོ་གི་རེད། དཔེ་ཉེན་ཁ་ཆེན་པོ་རེད་ཟེར་བ་རེད། ད་འདི་ལ་དེ་ནི་འཇམ་དབྱངས་དགའ་བློ་གིས་ལན་ཅིག་སྤྲད་ཡོང་འདུག་བ། ཨ་ནི་གོ་ལན་གནམ་ལྕགས་འཁོར་ལོ་ཤོག་ལྡེབ་543་གྱི་ཕྲེང་གསུམ་པ་ལ་ཡོད་རེད། ཡང་དེའི་མཇུག་ཏུ་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱེད་པའི་བདུད་རྩི། བློ་གྲོས་དང་བསོད་ནམས་ཆུང་བ་རྣམས་བསླུ་བར་བྱེད་པའི་གཏམ་སྟེ། ཞེས་རྗེ་ཐམས་ཅད་མཁྱེན་པ་ལ་ངན་སྨྲས་ཚིག་བརྗོད་པ་འདིས། བདེན་མེད་བདེན་གྲུབ་ཏུ་བཟུང་བ་ལ་དགག་བྱར་གསུངས་ཀྱི། བདེན་མེད་བདེན་པར་མེད་སྙམ་དུ་བཟུང་བ་ནི་དགག་བྱ་མིན་ཞེས་སྨྲས་པ་ལ་ཁྱོད་དེ་སྐད་ཟེར་ན་ཟེར་བ་རེད། ད་དེ་འདྲ་ཁོ་གིས་ཟེར་ཡོང་དུས་གོ་ན་ཁྱེད་རང་གིས་བསྟན་པའི་སྙིང་པོ་ཉམས་པར་བྱེད་པའི་དེ་ནི་བདུད་རྩི། བློ་གྲོས་དང་བསོད་ནམས་ཆུང་བ་བསླུ་བར་བྱེད་པའི་གཏམ་ཟེར་ཏེ། དེ་ནི་དམིགས་ཡུལ་དེ་རྗེ་རིན་པོ་ཆེ་ལ་ཚོགས་གཏམ་རེད་ཤག་ཟེར་བ་རེད། རེད། ཚོགས་གཏམ་རེད། རྗེ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་དུས། བདེན་མེད་བདེན་གྲུབ་ཏུ་བཟུང་བ་དེ་གོང་གི་གཞུང་དེ་ཚོ་གི་དགག་བྱ་ཡིན་པར་གསུངས་པ་རེད་མ་གཏོགས། བདེན་མེད་བདེན་མེད་དུ་བཟུང་བ་ལ་དགག་བྱ་ཡིན་ཟེར་གོང་གི་གཞུང་དེ་ཚོ་བསྟན་ཡོད་མ་རེད། དེ་འདྲའི་གཞུང་གིས་བསྟན་པ་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་པ་ལ་ཁྱོད་རང་གིས་ད་ལྟ་དེ་ནི་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱེད་པའི་བདུད་རྩི་ལ་སོགས་པ་བཤད་པ་ཡིན་ན། དེ་ནི་ད་དེ་ནི་མ་རུངས་པ་ཆེན་པོ་བྱས་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་ཁྱོད་ལ་ཡང་ང་ཚོས་ཐལ་འགྱུར་འདི་འདྲ་བཏང་གི་ཡིན་ཟེར་བ་རེད། ད་ཁོའི་ཐལ་འགྱུར་འདི་རེད། དེ་འདྲ་ལབ་ནས་འོ་ན་དེ་ནི་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱས་པར་ཐལ། དེས་བདེན་མེད་བདེན་པར་མེད་སྙམ་དུ་བཟུང་བའི་ཕྱིར་ཁྱབ་པ་ཁེགས་ཟེར་བ་རེད། ཐལ་འགྱུར་འདི་རེད་ཁོ་གི། ད་འདི་རེད་བ་ག་སོ་རེད། དེ་ནས་ང་རང་ཚོ་གི་དང་པོ་ལབ་དུས། དེ་འདྲས་སུས་ལབ་གི་ཡོད་པ་ཡིན་ན་ཡང་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱེད་པའི་བདུད་རྩི་རེད་ཟེར་བ་རེད་བ། ད་ཁོ་གི་ཆོས་ཅན་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་སྟེང་དུ་ཁྱེར་སོང་བ་རེད། འོ་ན་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱས་པར་ཐལ། དེས་བདེན་མེད་བདེན་པར་མེད་སྙམ་དུ་བཟུང་བའི་ཕྱིར་ཟེར་ན། ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་ཡེ་ཤེས་དེས། བདེན་མེད་བདེན་པར་མེད་དོ་སྙམ་དུ་བཟུང་བའི་ཕྱིར་ཁྱབ་པ་ཁེགས་ཟེར་ན་ད་ཐལ་འགྱུར་བཏང་བ་རེད། ད་འདི་རྟགས་དེ་ག་འདྲ་རེད། ཁྱབ་པ་ཁེགས་མ་གྲུབ་ན་ཟེར་བར་དུ་བྱུང་བ་རེད། མ་གྲུབ་ན་ཟེར་ན་ཁོས་རྟགས་གྲུབ་ཀྱི་ཡིན་ཟེར་བ། དེ་ཁོས་མ་གྲུབ་ན་ཟེར་ན་ཁོ་རང་དོགས་པ་ཡོད་པ་ནང་བཞིན་འདི་དེ་ནས་རྟགས་མ་གྲུབ་པ་རེད་དེ་བ་རེད། ག་རེ་ཟེར་དུས་གང་ན། ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱི་ཡེ་ཤེས་དེ། རྟོག་པའི་དྲ་བ་རྣམ་བསལ་ཅིང་ཞེས་པ་ནང་བཞིན་གྱི་རྣམ་རྟོག་དང་བྲལ་སོང་བ་རེད། རྟོག་མེད་ཀྱི་ཡེ་ཤེས་རེད་དེ་བ་རེད། རྟོག་མེད་ཀྱི་ཡེ་ཤེས་ཡིན་བཞིན་དུ་དེས་བདེན་མེད་བདེན་པར་མེད་སྙམ་དུ་བཟུང་ཟེར་ཏེ་དེ་ཡོང་ཡ་མེད་པའི་སྐད་ཆ་རེད། བྱས་ཙང་ཁྱོད་རང་གི་དེ་རྟགས་མ་གྲུབ་པ་ཡིན་ཟེར་བ་རེད། རྟགས་མ་གྲུབ་བྱས་ཙང་ཐལ་འགྱུར་རྟགས་མ་གྲུབ་ཟེར། རྟགས་མ་གྲུབ་ལྟ་རྒྱུ་རེད། ད་ཁོས་འདི་ལ་རྟགས་མ་གྲུབ་ལབ་པའི་ཉེན་ཁ་ཡོད་རེད་བསམ་ནས་ཡང་བསྐྱར་རྟགས་སྒྲུབ་ཀྱི་ཡོད་རེད་ད། རྟགས་མ་གྲུབ་ན་དེར་ཐལ། བདེན་པར་མེད་སྙམ་དུ་རྟོགས་པའི་ཕྱིར་མ་གྲུབ་ན་ཟེར། ཡང་བྱུང་བ་ཁོས་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། མ་གྲུབ་ན་ཟེར་ན་ཁྱེད་རང་གིས་རྟགས་མ་གྲུབ་ལབ་པ་ཡིན་ན་ངས་རྟགས་སྒྲུབ་ཀྱི་ཡིན་ཟེར་བ། དེར་ཐལ་ཟེར་ན། དེ་ནས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱི་ཡེ་ཤེས་ཀྱིས། བདེན་མེད་བདེན་པར་མེད་སྙམ་དུ་བཟུང་བ་དེར་ཐལ། བདེན་པར་མེད་སྙམ་དུ་བཟུང་བའི་ཕྱིར། བདེན་པར་མེད་དོ་ཞེས་རྟོགས་པའི་ཕྱིར་ཟེར། བདེན་པར་མེད་སྙམ་དུ་རྟོགས་པའི་ཕྱིར་ཟེར་བ་རེད། དེ་འདྲ་བྱས་པ། མ་གྲུབ་ན་ཟེར། འདི་ལ་མ་གྲུབ་ན་ཡང་བསྐྱར་རྟགས་གྲུབ་ཟེར་བ་དུས་ཁོ་རང་གིས་མ་གྲུབ་ན་ལབ་པ་ནང་བཞིན་འདི་མ་གྲུབ་པ་རང་རེད་དུས་རེད། རྣམ་མཁྱེན་ཡེ་ཤེས་ཀྱིས་བདེན་པར་མེད་དོ་སྙམ་དུ་ཡང་རྟོགས་ཡོད་མ་རེད། ག་རེ་ཟེར་ན། རྣམ་མཁྱེན་དེ་རྟོག་མེད་ཀྱི་ཡེ་ཤེས་རེད་དེ་བ་རེད་བ། བྱས་ཙང་ཁོས་འདི་རེད། ད་འདི་དོན་དག་མེད་པའི་སྐད་ཆ་འདྲ་བོ་རེད། ད་ག་སེ་ག་སོ་རེད་ད། རྒྱུ་མཚན་མཚུངས་པའི་མགོ་མཉམ་འདྲ་བོ་ཅིག་བཀོད་ཀྱི་ཡིན་མདོག་མདོག་བྱས་པར་དེ་འདི་ཁུངས་ཁྱོན་ནས་ཆོད་ཡོད་མ་རེད། བྱས་ བྱས་ཙང་ཁོ་གིས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པར་བྱས་པར་ཐལ། དེས་བདེན་མེད་བདེན་པར་མེད་སྙམ་དུ་བཟུང་བའི་ཕྱིར། ཁྱབ་པ་ཁས་མ་གྲུབ་ན་ཟེར་བ་དེ་ཁོ་རང་གིས་མ་གྲུབ་ན་ཟེར་ལབ་པའི་ཉེན་ཁ་ཡོད་བསམ་པ་ནང་བཞིན་དེ་མ་གྲུབ་པའི་ཐལ་འགྱུར་རང་རེད་འདོད་རེད། ད་དེ་ནི་ཁོས་སྒྲུབ་ཀྱི་ཡིན་ཟེར། མ་གྲུབ་ན་དེར་ཐལ། བདེན་པར་མེད་སྙམ་དུ་རྟོགས་པའི་ཕྱིར། མ་གྲུབ་ན་ཟེར་དེ་ཁོ་རང་གིས་མ་གྲུབ་ན་ལབ་པ་ནང་བཞིན་རྣམ་མཁྱེན་ཡེ་ཤེས་དེ་རྟོག་མེད་ཀྱི་ཡེ་ཤེས་ཡིན་པ་ཡིན་དུས་བདེན་པར་མེད་དོ་སྙམ་དུ་ཡང་རྟོགས་འགྲོ་ཡས་ཡོད་མ་རེད། རེད་བ། ད་འདི་མ་གྲུབ་ན་ཁོས་ཡང་སྒྲུབ་ཀྱི་ཡིན་ཟེར། མ་གྲུབ་ན། མ་གྲུབ་ན། སྤྲོས་བྲལ་གྱི་སྙིང་པོ་བདེན་མེད་ཆོས་ཅན། གཞི་མ་གྲུབ་པར་ཐལ། ཁྱོད་རྣམ་མཁྱེན་གྱིས་དེ་ནི་མ་གཞལ་བའི་ཕྱིར་ཟེར་བར་རྟགས་ཁས་ཟེར་བ་ད། དེའི་བཟོ་ལྟ་བློས་སོང་བ་ཡང་འདི་མ་གྲུབ་པ་མ་གྲུབ་ན་ཟེར་ན། ད་གོང་གི་བདེན་པར་མེད་སྙམ་དུ་རྟོགས་པའི་ཕྱིར་རྟགས་མ་གྲུབ་ན་དེ་རྟགས་སྒྲུབ་ཀྱི་ཡིན་ཟེར་གྱི་རེད། འོ་ན་དེ་ནི་རྟགས་མ་གྲུབ་པ་ཡིན་ན། འོ་ན་སྤྲོས་བྲལ་གྱི་སྙིང་པོ་བདེན་མེད་ཆོས་ཅན། ཁྱོད་གཞི་མ་གྲུབ་པར་ཐལ། ཁྱོད་རྣམ་མཁྱེན་གྱིས་མ་གཞལ་བའི་ཕྱིར་རྟགས་ཁས་ཟེར་གྱི་རེད། འདི་ང་ཚོ་གི་དེ་ནི། ཁྱོད་རྣམ་མཁྱེན་གྱིས་མ་གཞལ་བའི་ཕྱིར་ཟེར་ན་འདོད་ལན་འབྲི་དགོས་རེད། སྤྲོས་བྲལ་གྱི་སྙིང་པོ་བདེན་མེད་ཅིག་ཡོད་དགོས་ཡོད་མ་རེད། དེ་ནི་ང་ཚོ་དེ་ལ་རྟགས་མ་གྲུབ་ལན་སྤྲད་དགོས། རྟགས་ཁས་ལབ་ཡོད་མ་རེད། རྟགས་ཁས་ལེན་དགོས་ཡོད་མ་རེད། ཁོ་གི་རེ་བ། སྤྲོས་བྲལ་གྱི་སྙིང་པོ་བདེན་མེད་ཆོས་ཅན། ཁྱོད་གཞི་མ་གྲུབ་པར་ཐལ། ཁྱོད་རྣམ་མཁྱེན་གྱིས་མ་གཞལ་བའི་ཕྱིར་ཟེར་འདོད་ལན་རེད། བསྟན་པའི་སྙིང་པོ་བདེན་མེད་ཟེར་གྱི་ཡོད་དགོས་ཡོད་མ་རེད། དེ་རྣམ་མཁྱེན་མེད་ན་རྣམ་མཁྱེན་གྱིས་གང་གཞལ་བརྗོད་ཡོད་རེད། རི་བོང་རྭ་མེད་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱིས་མ་གཟིགས་པ་རེད། དཔེ་དེ་ནང་བཞིན་སྤྲོས་བྲལ་གྱི་སྙིང་པོ་བདེན་མེད་ཟེར་ཏེ་ཡོད་དགོས་ཡོད་མ་རེད། བྱས་ཙང་རྟགས་མ་གྲུབ་ཟེར་རྒྱུ་རེད། བྱས་ཙང་ཁོ་གི་ཐལ་འགྱུར་དང་པོ་དེ་མ་གྲུབ་པ། གཉིས་པ་དེ་ཡང་མ་གྲུབ་པ། གསུམ་པ་དེ་ཡང་མ་གྲུབ་པ་རེད། མ་གྲུབ་པའི་ཕྲེང་བ་རྐྱང་རྐྱང་བསྐོར་བ་རེད། ཁོས་འདི་འདྲ་བཏང་འདུག་རིམ་པ་བཞིན་དུ་ཞུས་ན། ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་ཡེ་ཤེས་ཀྱིས་སྤྲོས་བྲལ་སྙིང་པོ་ཉམས་པར་བྱས་པར་ཐལ། དེས་བདེན་མེད་བདེན་པར་མེད་སྙམ་དུ་བཟུང་བའི་ཕྱིར། ཁྱབ་པ་ཁས་མ་གྲུབ་ན་ཟེར་ཏེ་ངོ་མ་མ་གྲུབ་པ་རེད། མ་གྲུབ་ན་དེར་ཐལ། བདེན་པར་མེད་སྙམ་དུ་རྟོགས་པའི་ཕྱིར། མ་གྲུབ་ན་ཟེར་ངོ་མ་མ་གྲུབ་པ་རེད། མ་གྲུབ་ན་སྤྲོས་བྲལ་སྙིང་པོ་བདེན་མེད་ཆོས་ཅན། ཁྱོད་གཞི་མ་གྲུབ་པར་ཐལ། ཁྱོད་རྣམ་མཁྱེན་གྱིས་མ་གཞལ་བའི་ཕྱིར་རྟགས་ཁས་ཟེར་དེ་ཡང་མ་གྲུབ་པ་རེད་དེ་ཡོད་རེད། འོ་བྱས་ཙང་དེ་ཡིན་དུས་ཨ་ནི། བྱས་ཙང་དེ་ཐལ་འགྱུར་དེ་ཚོ་མ་གྲུབ་པའི་ཕྲེང་བ་བསྐོར་བ་ཡིན་ཟེར་རྒྱུ་རེད། དེ་བས་ན་ཡང་ཁོས་འདི་འཇུག་ལ། དེ་བས་ན་བསྟན་པའི་སྙིང་པོ་སྤྲོས་བྲལ་ཡུལ་ཕུད་ལ། གཏོང་བར་བྱེད་པའི་བདུད་རིགས་ཀྱི་བུ། བསོད་ནམས་དང་བློ་གྲོས་ཆུང་བའི་སྦྱིན་བདག་དང་འཁོར་རྣམས་བསླུ་བར་བྱེད་པ་སྟེ། ཞེས་འདོན་པ་བསྒྱུར་ལ་ཕྱིན་ཆད་དྲན་པས་ཅུང་ཟད་རེ་ཟུངས་ཤིག་ཟེར་འདི། དགོས་མེད་ཀྱི་ཚོགས་གཏམ་རེད། དགོས་མེད་ཀྱི་ཚོགས་གཏམ་རེད། དགོས་མེད་ཀྱི་ཀུ་ཅོ་རེད། ཐལ་འགྱུར་བཏང་རྒྱུ་མེད་པ་ཡིན་དུས་དོན་དག་མེད་པ་ལ་ཚིག་ངན་བརྡུངས་པ་རེད། དགོས་པའི་ཐལ་འགྱུར་མེད་པ་ཅིག་མི་དགོས་ཀྱི་ཚིག་ངན་བརྡུངས་པ་རེད་བ། དེ་ཚིག་ངན་ལ་ཚིག་ངན་གྱིས་ང་ཚོ་ཁ་གཏད་གཅོག་ཐུབ་ཡོད་མ་རེད། ཁོང་ཚིག་ངན་བརྡུང་ཡིན་རྒྱལ་པོ་འདྲ་བོ་ཡིན་དུས་བླ་ཁེལ་མེད་པ་རེད། འདི་ཁོ་རང་གི་ཐོབ་པ་བྱེད་ལམ་འགྲིག་རེད། རེད་བ། འདི་རེད། དེ་བྱས། དེ་ལྟར་ན་ལྟ་ཀུན་ཅེས་པ་དང་ཀུན་རྟོག་ཐམས་ཅད་ཅེས་པ་དང་། ལྟ་བ་ཐམས་ཅད་ཞེས་མང་ཚིག་འདོན་པར་གྱུར་ཏེ་ཟེར་དུས། བྱས་ན་དེ་ལྟར་ན་ཟེར། དེ་ལྟར་ན་ཟེར་འདི་རེད་བ། ག་སུ་རེད། དེ་ལྟར་ན་ཟེར་ཏེ། སྟོང་ཉིད་ལ་བདེན་པར་བཟུང་བ་དེ་རིགས་པའི་དགག་བྱར་བཟུང་བ་རེད་མ་གཏོགས། དེ་ནས་བདེན་པ་བཀག་པའི་སྟོང་ཉིད་དེ་སྟོང་ཉིད་དུ་བཟུང་བ་དེ་རིགས་པའི་དགག་བྱར་སྟོན་པ་མིན་ཅེས་གསུངས་པ་ལྟར་ན་ཟེར། གསུངས་པ་དེ་ལྟར་ན་ཟེར། ཡང་ན་དེ་ནས། སྟོང་ཉིད་བདེན་གྲུབ་ཏུ་བཟུང་བ་དེ་རིགས་པའི་དགག་བྱར་སྟོན་པ་རེད་མ་གཏོགས། སྟོང་ཉིད་ལ་སྟོང་ཉིད་དུ། བདེན་མེད་ལ་བདེན་མེད་དུ་གསུངས་པ་དེ་སྤང་བྱ་ཡིན་པར་གསུངས་མི་འདུག་གསུངས་པ་དེ་ལྟར་ན། དེ་ནི་ལྟ་ཀུན་ཅེས་པ་དང་། དེ་ནི་རྩ་བ་ཤེས་རབ་ནི་ལྟ་ཀུན་ངེས་པར་འབྱུང་བར་གསུངས་ཞེས་པའི་ལྟ་ཀུན་ཟེར་བ་དེ་ལ། དེ་ནི་ལྟ་བ་མང་པོ་མི་འདུག་ཨང་ཟེར། གཅིག་མ་གཏོགས་མི་འདུག་བདེན་གྲུབ་བདེན་འཛིན་གཅིག་པོ་མ་གཏོགས་མི་འདུག་ཨང་ཟེར། བདེན་འཛིན་ལ་དེ་ནི་མང་ཚིག་དགར་དགོས་མི་འདུག་ཨང་ཟེར་བ་རེད། ལྟ་ཀུན་ཅེས་པ་དང་། འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ་ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། ཞེས་པའི་སྐབས་སུ་ཀུན་རྟོག་ཐམས་ཅད་ཟེར་དུས་པ་ལ། དེ་ནི་ལྟ་བ་མང་པོ་ཅིག་ཡོད་པའི་སྐད་ཆ་རེད་དེ། འདིའི་སྐབས་སུ་ཁྱོད་རང་ལ་བདེན་འཛིན་གཅིག་མ་གཏོགས་མི་འདུག་ཨང་ཟེར་བ་རེད། རྩ་བ་ཤེས་རབ་ཀྱི་གནས་སྐབས་སུ་ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་ཞེས་པའི་སྐབས་སུ་ལྟ་བ་ཐམས་ཅད་ཟེར་མང་ཚིག་གསུངས་པ་རེད། བྱས་ཙང་མང་ཚིག་གསུངས་པ་ཐམས་ཅད་དོན་མེད་པར་གྱུར་ཏེ། མང་ཚིག་གསུངས་པ་དོན་དག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཆོས་ཅན་ལ་བདེན་པར་བཟུང་བ་དང་། དེའི་སྟོང་ཉིད་ལ་བདེན་པར་བཟུང་བ་གཉིས་ཀ་ཡང་མཐར་འཛིན་བཞིའི་ནང་ནས་མཐའ་དང་པོ་གཅིག་པུར་འདུས་པའི་ཕྱིར་ཟེར་དུས། ཆོས་ཅན་ལ་བདེན་པར་བཟུང་བ་ཟེར་ན། དེ་ནས་བུམ་པ་བདེན་པར་གྲུབ་པ་ཡིན་ནོ་སྙམ་དུ་བཟུང་བ་དེ་ཆོས་ཅན་ལ་བདེན་པར་བཟུང་བ་རེད། དེ་ནས་ཆོས་ཅན་བུམ་པ་དེའི་དེ་ནས་ཆོས་ཉིད་སྟོང་ཉིད་ལ་བདེན་པར་བཟུང་ན། དེ་ནས་བུམ་པའི་སྟོང་ཉིད་བདེན་པར་གྲུབ་པ་ཡིན་ནོ་སྙམ་དུ་བཟུང་བ་རེད། བྱས་ཙང་ཆོས་ཅན་ལ་བདེན་པར་བཟུང་བ་སྟེ། བུམ་པ་བདེན་པར་གྲུབ་པ་ཡིན་ནོ་སྙམ་དུ་གསུངས་པ་དང་། དེའི་སྟོང་ཉིད་ལ་བདེན་པར་འཛིན་པ་སྟེ། བུམ་པའི་སྟོང་ཉིད་དེ་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་པ་རེད། བྱས་ཙང་དེ་ནི་ཀ་བ་ལ་སོགས་ཆོས་ཅན་ལ་བདེན་པར་བཟུང་བ་དང་། ཀ་བ་ལ་སོགས་པའི་ཆོས་ཅན་དེའི་སྟོང་ཉིད་ལ་བདེན་པར་བཟུང་བ་གཉིས་ཀ་ཡང་། མཐར་འཛིན་བཞིའི་ནང་ནས་ཡོད་མེད་གཉིས་ཀ་གཉིས་མིན་ཏེ། མཐར་འཛིན་བཞིའི་ནང་ནས་མཐའ་དང་པོ་བདེན་འཛིན་གཅིག་པུར་འདུས་པ་རེད་གསུངས་རེད། བྱས་ཙང་དེ་ཡིན་དུས་ལྟ་བ་ཐམས་ཅད་སྤང་བའི་ཕྱིར་རེད་ཟེར། ལྟ་བ་གཅིག་མ་གཏོགས་མེད་པ་ལ་མང་པོ་གསུང་དགོས་ཡས་སྐོར་ཡོད་མ་རེད། དེ་ནས་ཀུན་རྟོག་ཐམས་ཅད་འཇོམས་པའི་ཕྱིར་རེད་ཟེར་ན་ཀུན་རྟོག་མང་པོ་མེད་པ་ལ་མང་ཚིག་གསུང་དགོས་ཡས་ཡོད་མ་རེད་ཟེར་བ་རེད། ཁྱོད་རང་གིས་དེ་ནས་ཀ་བ་བདེན་པར་གྲུབ། ཀ་བ་བདེན་པར་དེ་རེད། ཀ་བ་བདེན་པར་གྲུབ་པ་འཛིན་པ་བློ་དང་། ཀ་བའི་སྟོང་ཉིད་བདེན་པར་གྲུབ་པའི་འཛིན་པའི་བློ་གཉིས་པོ་དེ་ཁག་ཁག་འདྲ་པོ་ཆགས་ཀྱི་འདུག་སྟེ། དེ་འདྲའི་མ་རེད། གཅིག་རེད། འདི་དེ་ནི་འཛིན་པ་དང་པོ་དེ་མཐར་འཛིན་དང་པོ་དེ་རེད་དེ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་མང་ཚིག་གསུང་དགོས་ཡ་མི་འདུག་ཟེར་བ་རེད། ད་དཔེ་གར་ཚིག་ལ་ཁྲིད་ན་ཚིག་ལ་ཁྲིད་ན་ལབ་རུང་བ་ཙམ་རེད་མ་གཏོགས། དེ་འདྲས་ཀྱི་ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ཀུན་རྟོག་ཐམས་ཅད་འཇོམས་པའི་ཕྱིར་ཟེར་ན། འདི་ཀུན་རྟོག་དེ་གོ་རྒྱུ་རྒྱ་ཆེ་སུ་གོ་ན་ཨ་ནི་ཡོད་མེད་གཉིས་ཀ་གཉིས་མིན་སྟེང་དུ་གོ་ཡོང་གི་རེད་བ། བྱས་ཙང་ཀུན་མཁྱེན་གསུང་བ་དེ་ཐུགས་དག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལྟ་བ་ཐམས་ཅད་ཅེས་མང་ཚིག་གསུངས་པ་དོན་མེད་པར་ཐལ་བར་འགྱུར་ཏེ། ཆོས་ཅན་ལ་བདེན་པར་བཟུང་བ་ཟེར་ན། ཆོས་ཅན་ནི་ཀ་བ་ལྟ་བུ་ལ་བདེན་པར་བཟུང་བ་ཟེར་ན། ཀ་བ་བདེན་པར་གྲུབ་པ་ཡིན་ནོ་སྙམ་བསམ་པ། ཆོས་ཅན་ནི་ཀ་བ་དེའི་སྟོང་ཉིད་ལ་བདེན་པར་འཛིན་པ། ཀ་བའི་སྟོང་ཉིད་བདེན་གྲུབ་ཡིན་སྙམ་བསམ་པ་གཉིས་ཀ་ཡང་བདེན་འཛིན་རེད་དེ། བྱས་ཙང་ཡོད་མེད་གཉིས་ཀ་གཉིས་མིན་གྱི་མཐར་འཛིན་བཞིའི་ནང་ནས་མཐའ་དང་པོ་བདེན་འཛིན་གཅིག་པུར་འདུས་པ་རེད། བྱས་ཙང་དེ་ནི་འདུས་ཙང་དེ་ནི། ཡང་ན་དེ་ནི་བདེན་འཛིན། ཡང་ན་བདེན་འཛིན་སྤོང་བའི་ཕྱིར་གསུང་བ་དང་། ལྟ་བ་ཐམས་ཅད་མ་ལབ་པ་བྱས། བདེན་འཛིན་གྱི་ལྟ་བ་སྤོང་བའི་ཕྱིར་ཟེར་བ་དང་། ཡང་ན་ཀུན་རྟོག་སྤོང་བའི་ཕྱིར་ཟེར་བ་དང་། ཡང་ན་བདེན་འཛིན་གྱི་ལྟ་བ་སྤོང་བའི་ཕྱིར་ལབ་དགོས་མ་གཏོགས། ལྟ་ཀུན་ཟེར་བ་དང་། ཀུན་རྟོག་ཐམས་ཅད་ཟེར། ལྟ་བ་ཐམས་ཅད་གསུང་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། དེས་ན་མཐར་འཛིན་བཞི་ཆར་འདུས་པའི་ཕྱིར། དེས་ན་ཟེར་ཏེ། སྟོང་ཉིད་ལ་བདེན་པར་བཟུང་བ་དེ་རིགས་པའི་དགག་བྱ་ཡིན། དེ་ནས་སྟོང་ཉིད་ལ་སྟོང་ཉིད་དུ་བཟུང་བ་དེ་རིགས་པའི་དགག་བྱ་མ་ཡིན་ཟེར་ལབ་བཤད་པ་ཡིན་ན། མང་ཚིག་གསུང་བ་ཐམས་ཅད་དོན་མེད་དུ་ཐལ་འགྲོ་བ་རྒྱུ་མཚན་དེས་ན། ཨ་ནི་མཐར་འཛིན་བཞི་ཀ་འདུས་པའི་ཕྱིར་དུ་ལྟ་བ་ཐམས་ཅད་ཟེར་བ་དང་། དེ་ནས་ལྟ་བ་འདིར་བ་ང་ཚོ་ད་ལྟ་དེ། རྩ་བའི་ཤེས་རབ་ལྟ་ཀུན་ངེས་པར་འབྱུང་བར་བྱ། འབྱུང་བར་གསུངས་ཟེར་བ་དང་། ཀུན་རྟོག་ཐམས་ཅད་འཇོམས་པར་བྱ། ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བ་ལྟ་བུ། དེ་ནས་སྐབས་སུ་མཐར་འཛིན་གྱི་ལྟ་བ་ཐམས་ཅད་བསྡུ་བར་བྱེད་པའི་ཕྱིར་དུ་ཨ་ནི་མང་ཚིག་ད་ལྟའི་གསུང་བ་དང་གསུངས་པ་རེད། རྒྱུ་མཚན་དེས་ན། ད་དེས་ན་ཟེར་ཏེ་ད་ལྟའི་ཞུས་པ་ནང་བཞིན། དེ་ནས་སྟོང་ཉིད་ལ་བདེན་གྲུབ་ཏུ་བཟུང་བ་དེ་སྤང་བྱ། སྟོང་ཉིད་ལ་སྟོང་ཉིད་དུ་བཟུང་བ་དེ་སྤང་བྱ་མ་ཡིན་ཟེར་ཁས་བླངས་ན། ཨ་ནི་ད་ལྟ་མང་ཚིག་གསུང་བ་ཚོ་དོན་མེད་དུ་ཐལ་འགྲོ་བ་རྒྱུ་མཚན་དེས་ན། ཨ་ནི་ཡོད་མེད་ཀྱི་མཐར་འཛིན་བཞི་ཆར་བསྡུ་བར་བྱེད་པའི་ཕྱིར་དུ་རྩ་བ་ཤེས་རབ་ལས། ལྟ་ཀུན་ངེས་པར་འབྱུང་བར་གསུངས་ཞེས་པ་དང་། འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ་ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་བ་ལྟ་བུ་དང་། རྩ་བ་ཤེས་རབ་ནང་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པ་ལྟ་བུའི་མང་ཚིག་གསུངས་པ་ཡིན་གྱི། ཀ་བ་བུམ་པ་ལ་སོགས་པའི་ཆོས་ཅན་སོ་སོ་བའི་སྟེང་གི་མཐར་འཛིན་གཅིག་ཁོ་ན། ཀ་བ་བུམ་པ་ལ་སོགས་ཆོས་ཅན་རྒྱ་ཆེན་པོ་ག་འདྲ་ཡིན་ན་ཆོས་ཅན་སོ་སོ་བའི་སྟེང་གི་མཐར་འཛིན་གཅིག་ཁོ་ན། དེ་ནི་མཐར་འཛིན་གཅིག་ཁོ་ན་ཟེར། མཐར་འཛིན་བདེན་འཛིན་ལྟ་བུ་གཅིག་ཁོ་ན་དགག་བྱ་ཡིན་ན་ཟེར་བ་རེད། ཀ་བ་བུམ་པ་ལ་སོགས་པའི་ཆོས་ཅན་སོ་སོ་བའི་སྟེང་གི་མཐར་འཛིན་ཏེ། མཐའ་དང་པོ་བདེན་འཛིན་གཅིག་ཁོ་ན་རིགས་པའི་དགག་བྱ་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་གོང་དུ་བཤད་ཟིན་པའི་མང་ཚིག་གསུངས་པ་ཐམས་ཅད་དོན་མེད་དུ་ཐལ་འགྲོ་བ་ཤེས་པར་བྱའོ་ཟེར་བ་རེད། ཚང་མ་དེ་ནས་དོན་མེད་དུ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རེད། ད་ལྟ་གནད་འགག་ཆེ་ཤོས་གཅིག་ལ། རྗེ་རིན་པོ་ཆེ་གསུང་ནང་ནས། ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བའི་ལྟ་བ་དེ། དེ་ནི་ཡོད་མེད་གཉིས་ཀ་གཉིས་མིན་གྱི་ལྟ་བ་ལ་ཟེར་གྱི་མེད། འདི་བདེན་འཛིན་གྱི་ལྟ་བ་ལ་ཟེར་གྱི་ཡོད་ཟེར་བ་རེད། དེ་ཀུན་མཁྱེན་གསུང་དུས་བདེན་འཛིན་ཡིན་ན། དེ་ནི་མཐར་འཛིན་བཞིའི་ནང་ནས་མཐའ་དང་པོ་ནང་ལ། མཐར་འཛིན་དང་པོ་ནང་བསྡུས་འགྲོ་གི་རེད། དེ་བསྡུས་ན་དེ་ནི་ལྟ་བ་ཐམས་ཅད་ཟེར་མང་ཚིག་དགོས་ཡ་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་མང་ཚིག་གསུང་དགོས་ཡ་མི་འདུག་མང་ཚིག་གསུང་བ་ཐམས་ཅད་འཕྲོ་བརླག་འདྲ་བོ་ཆགས་འགྲོ་གི་འདུག་གསུངས་པ་རེད། འོ་རེད། ད་འདིའི་སྐབས་སུ་དེ་ནས་ག་སོ་རེད། གོ་ལན་གནམ་ལྕགས་འཁོར་ལོ་གི་ཤོག་ལྡེབ་543་གྱི་ཕྲེང་14་པ་ནས་བཟུང་ནས་18་བར་དུ་ཨ་ནི་ཡང་ཀུན་མཁྱེན་སྟེང་དུ་རྟགས་གསལ་བཏབ་ཀྱི་ཡོད་རེད། དེ་འདིར་བ། དེ་ནས་ད་ལྟ་འགོ་བཙུགས་ས་དེ་14་ནས་འགོ་བཙུགས་འདུག་བ། 14་ཕྱེད་ཀ་ནས། དེའི་མཇུག་ཏུ། ལྟ་ཀུན་ངེས་པར་འབྱིན་ཞེས་དང་། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཞེས་པའི་མང་ཚིག་ གསུངས་པ་དོན་མེད་དུ་གྱུར་ཏེ་ཞེས་དྲིས་པ་ཡང་བརྟག་པར་བྱ་སྟེ་ཟེར། ཀུན་མཁྱེན་གྱིས་ཁྱེད་རང་གིས་ལབ་ཀྱི་འདུག་ཟེར་བ་རེད། དེ་ནས་རྩ་བ་ཤེས་རབ་ཀྱི་ལུང་དྲངས་ནས། ལྟ་ཀུན་ངེས་པར་འབྱིན་ཟེར་བའི་རྩ་བ་ཤེས་རབ་ཀྱི་ལུང་དྲངས། ཡང་ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བའི་རྩ་བ་ཤེས་རབ་ལུང་དྲངས་ནས། གལ་སྲིད་བདེན་འཛིན་གཅིག་པུ་རིགས་པའི་དགག་བྱ་ཡིན་པ་ལ་ཡིན་རྒྱུ་བྱས། དེ་ནས་འཛིན་པ་གཞན་དག་ཏུ་དེ་ནས་ག་སོ་རེད། རིགས་པའི་དགག་བྱ་མ་ཡིན་ན་མང་ཚིག་གསུང་དགོས་མེད་པ། མང་ཚིག་གསུངས་པ་ཐམས་ཅད་དོན་མེད་དུ་ཐལ་འགྲོ་གི་འདུག་ཟེར་བ་ཞེས་དྲིས་བཞག་པ་ལ་ཁོང་གིས་བརྟག་དཔྱད་བྱེད་ཀྱི་ཡིན་ཟེར། མདོར་ན་དེའི་སྒང་ལ་རྟགས་གསལ་བཏང་གི་ཡིན་ཟེར་བ་རེད། དང་པོ་དྲི་བ་བཏང་བ་རེད། མཐར་འཛིན་གྱི་ལྟ་བ་ཐམས་ཅད་ཅེས་པའི་དོན་ཡིན་ནམ། སྤྱིར་ལྟ་བ་གང་ཡིན་ཐམས་ཅད་སྤང་བྱར་བསྟན་པ་ཡིན་ཟེར། དེ་ལྟར་དགོས་ཡ་རྩ་ནས་ཡོད་མ་རེད། ད་ལྟ་འདི་ཁོ་རང་འདི་ལ་གཉིས་ཀ་མཐར་འཛིན་བཞིའི་ནང་ནས་གཅིག་ཏུ་བསྡུས་པའི་ཕྱིར། དེས་ན་མཐར་འཛིན་བཞི་ཆར་བསྡུས་པའི་ཕྱིར་ཟེར་ནས་དངོས་སུ་ཁོ་རང་གསལ་བསྡད་ཡོད་རེད། ད་ག་ཚོད་རྙེད་བཀོད་བསྡད་ཡོད་རེད། ད་འདི་དགོས་ཡ་ཆ་ནས་ཡོད་མ་རེད། འདི་གསལ་པོ་མེད་ན་ད་ཁག་མེད་ཡ། ད་དེ་དེས་ན་མཐར་འཛིན་བཞི་ཆར་བསྡུས་པའི་ཕྱིར་ཟེར་ན་དེ་འདྲས་མེད་ན་ད་འགྲིག་གི་ཡོད་རེད་དེ། འགྲིག་དགོས་ཡ་གང་ཡོད་མ་རེད། འདི་ད་ཚར་ཆད་ཀྱི་གནས་རེད་དོ། ད་ཁོས་ཟེར་གོ་རེད། ད་འདི་ངོ་མ་ཁམས་པའི་རྡོབ་དེ་ཡིན་ས་རེད་བ། དེ་རེད། མཐོང་བཞིན་དུ་མ་མཐོང་མདོག་བྱེད་དགོས་རེད་བ། དེ་རེད། མཐར་འཛིན་གྱི་ལྟ་བ་ཐམས་ཅད་ཅེས་ཁོས་ཟེར་བ། མཐར་འཛིན་གྱི་ལྟ་བ་ཐམས་ཅད་ཟེར་བ་དེའི་དོན་ག་རེ་ཟེར་ན། ལྟ་ཀུན་ངེས་པར་འབྱིན་པར། ལྟ་ཀུན་ངེས་པར་འབྱིན་པར་གསུངས་ཟེར་བ་དང་། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་བ་ལྟ་བུའི་དེ་ནི་ལྟ་བ་དེ་ཚོ་མཐར་འཛིན་གྱི་ལྟ་བ་ཐམས་ཅད་ལ་ཟེར་གྱི་རེད་པས། ཡང་ན་སྤྱིར་ལྟ་བ་ཤེས་བྱ་ལ་སྲིད་པའི་ལྟ་བ་ཡོད་ཚད་ཐམས་ཅད་ལ་ཟེར་གྱི་རེད་པས། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་བྱ་རེད་ཟེར་བའི་དོན་དག་ཡིན་ནམ། ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད་སྤོང་བྱ་ཡིན་ཟེར་བའི་དོན་དག་ག་རེ་རེད་སྐད་ཆ་དྲིས་པ་རེད། ད་དྲི་དགོས་ཡ་གང་ཡོད་མ་རེད། ཁོ་གསལ་པོ་རེད། དེ་བར་མཐར་འཛིན་གྱི་ལྟ་བ་ཡིན་ལབ་ཚར་རེད། དྲི་དགོས་ཡ་གང་ཡོད་མ་རེད། དེ་ཡིན་ན་དྲིས་དེ་བར་གང་ཡིན། ད་ཁོས་ཀྱི་དྲི་བ་དྲིས་ནས་ལན་སྤྲད་དུས། ད་དེ་ཁྱེད་རང་དྲི་བ་དང་པོ། དེ་ནི་ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཞེས་པའི་དོན་དག་དེ་དྲི་བ་དང་པོ་ལྟར། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤང་བྱ་ཡིན་ཟེར། ཞེས་པའི་དོན་དག་ཡིན་ན་ཟེར། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་བྱ་ཡིན་ཟེར། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་བྱ་ཡིན་ཟེར་བའི། སྤོང་བྱ་ཡིན་ཞེས་པའི་དོན་དག་ལ་ལབ་ཀྱི་ཡོད་པ་ཡིན་ན་ནི། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་བྱ་མ་ཡིན་ལབ་མཁན་སུ་རེད་ཟེར་བར་ཁོས། ད་དྲི་བ་བཏང་པ་རེད་བ། དང་པོ་དྲི་བ་བཏང་པ་རེད། ང་ཚོ་དང་པོ་རྩ་བ་ཤེས་རབ་ཀྱི་ལུང་དྲངས། འཇིག་རྟེན་ལས་འདས་པའི་བསྟོད་པའི་ལུང་དྲངས་པ་རེད་བ། ལྟ་བ་ཐམས་ཅད་སྤོང་དགོས་རེད་ཟེར་ཏེ། དེ་ཁོས་དྲི་བ་བཏང་དགོས་རེད། ལྟ་བ་ཐམས་ཅད་སྤོང་ཟེར་བ་དེ་མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་ཞེས་པའི་དོན་དག་ཡིན་ནམ། སྤྱིར་ལྟ་བ་ཡོད་ཚད་ཐམས་ཅད་སྤོང་ཞེས་པའི་དོན་དག་ཡིན་ཟེར་དྲི་བ་རེད། དྲི་བ་དང་པོ་ལྟར་དུ། དེ་མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་ཞེས་པའི་དོན་དག་ཡིན་ཟེར་བ་ཡིན་ན། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤོང་བྱ་མ་རེད་ཟེར་མཁན་སུ་ཡོད་རེད་ཟེར་བ་རེད། ང་ཚོ་ནི་མ་རེད། ཁྱོད་རང་ནི་མ་རེད། ད་སུ་རི་བོང་རྭ་མ་རེད། སུ་རེད་ཟེར་དྲི་བ་རེད། དེ་ལས་དེ་ལན་སྤྲད་ལེ་བོ་རེད། དྲི་དགོས་ཡ་ཡོད་མ་རེད། ཁྱོད་རང་རེད་ཟེར་རྒྱུ་རེད། ད་དེ་རེད་བ། ཁོ་རང་རེད་དེ་མ་རེད་ཟེར་མཁན་དེ་ཁོ་རང་རེད། བྱས་ཙང་དེ་ཡིན་དུས་འདི་ང་ཚོ་རྒྱ་ཆེན་པོ་རྩེ་ག་འགྲོ་དགོས་གལ་མེད། མཐར་འཛིན་གྱི་ལྟ་བ་ཐམས་ཅད་སྤང་བྱ་མ་རེད་ཟེར་མཁན་དེ་ཁྱོད་རང་རེད་ཟེར་བ་རེད། ག་རེ་རེད་ཟེར་ན་དགོངས་པ་རབ་གསལ་ལ། དེ་ལྟར་བདེན་འཛིན་ལེགས་པར་ངོས་བཟུང་ན་བདག་འཛིན་གཉིས་མ་ཡིན་པའི་རྟོག་པ་དུ་མ་ཞིག་ཡོད་པར་ཤེས་པར་འགྱུར་བས། དེ་ནས་རྟོག་པས་གང་བཟུང་ཐམས་ཅད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཅན་རིགས་པའི་དགག་བྱར་འདོད་པའི་ལོག་རྟོག་ཐམས་ཅད་ཁེགས་པར་འགྱུར་རོ་ཞེས་པའི་སྐབས་སུ་གསུངས་པར། དེ་ཁྱོད་རང་མ་གཏོགས་སུ་རེད་ཟེར་གྱི་རེད། རེད་ད། ད་དྲི་བ་གཉིས་པ་དེ་འདི་རེད་བ། དྲི་བ་གཉིས་པ་འདི་དགོས་ཡ་མེད་པའི་དྲི་བ་རེད་བ། དེ་ནས་དྲི་བ་གཉིས་པ་དེ་ཕྲེང་18པ་ན། 18པའི་ཕྱེད་ཀ་ནས་དྲི་བ་གཉིས་པ་དེ་ཞུ་བ་རེད། ལྟ་བ་གང་ཡིན་ཐམས་ཅད་སྤང་བྱར་སྟོན་ནོ་སྙམ་ན། འོ་ད་གོང་དུ་ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་བ་དང་། ལྟ་ཀུན་ངེས་པར་འབྱུང་བར་གསུངས་ཟེར་བ་དེ་ཚོ་ཚང་མ། ལྟ་བ་སྤོང་ཟེར་ཏེ་ལྟ་བ་ཐམས་ཅད་སྤོང་བྱ་ཡིན་ཟེར་ཏེ། སྤྱིར་ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད་སྤོང་བྱ་རེད་ཟེར་བའི་དོན་དག་ཡིན་ཟེར་བ་ཡིན་ན། འོ་འདི་ནི་སྙིང་གཏམ་ཡིན་ཏེ། ད་འདི་ཁོ་ལ་ཞེ་པོ་བྱུང་སོང་ཟེར་བ། ད་ཁོ་ལ་རྟགས་གསལ་བཏང་ཡ་རག་སོང་ཟེར་བ་ར། འདི་ནི་སྙིང་གཏམ་ཡིན་ཏེ་ཟེར་དུས། ད་འདི་ཡག་པོ་ཞེ་པོ་ཞིག་འདུག་ང་ལ་ཏོག་ཙམ་ལབ་ཡ་རག་སོང་ཟེར་བ་རེད། དེ་ལྟར་ན་མཐའ་བྲལ་གྱི་ལྟ་བ་ཡང་སྤང་བྱར་ཐལ། དེ་ལྟར་ན་མཐའ་བྲལ་གྱི་ལྟ་བ། འོ་ན་ཁྱོད་རང་གིས་དེ་ནི་མཐའ་བྲལ་གྱི་ལྟ་བ་དེའང་། ཁྱོད་རང་གིས་དེ་ནི་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་ལྟ་བ་དེའང་སྤང་བྱ་ཡིན་པར་ཐལ། སྤྱིར་ལྟ་བ་གང་ཡིན་ཐམས་ཅད་སྤང་བྱ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཞེས། དེ་འདྲ་བཏང་བ་རེད་བ། འདི་ང་ཚོས་རྩ་ནས་ལབ་གི་མ་རེད་བ། དེ་ནས་ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་བ། ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་ཟེར་ཏེ། ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད་སྤོང་བྱ་ཡིན་ཟེར་ང་ཚོས་ནམ་ཡང་ལབ་གི་མ་རེད། མཐར་འཛིན་བཞི་ཆར་ཟེར་ལབ་གི་རེད་མ་གཏོགས། ལྟ་བ་ཐམས་ཅད་སྤོང་གི་ལབ་གི་ཡང་མ་རེད། ཁོ་རང་གི་དྲི་བ་གཉིས་པ་གཉིས་བཟོས། རེད་བ། གཉིས་བཟོས་ནས་གཅིག་ལ་ལན་སྤྲད་མདོག་ཁ་པོ་རེད་བསམ། ད་འདི་སྤྲད་ན་ཤུགས་རྒྱག་ཡའི་ཆེད་དུ། འོ་ན་འདི་ནི་སྙིང་གཏམ་ཡིན་ཏེ། དེ་ལྟར་ན་མཐའ་བྲལ་གྱི་ལྟ་བ་ཡང་སྤང་བྱ་ཡིན་པར་ཐལ། ལྟ་བ་གང་ཡིན་ཐམས་ཅད་སྤང་བྱ་ཡིན་པའི་ཕྱིར་ཞེས་རྟགས་གསལ་བཏང་བ་ར། འདི་དོན་མེད་ཀྱི་རྟགས་གསལ་རེད་དེ། འདི་སུ་ཡང་ལབ་མཁན་བྱུང་མ་རེད། སྤྱིར་ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད། ལྟ་བ་ཐམས་ཅད་སྤོང་བའི་ཕྱིར་ཟེར་འདིས་བསྟན་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། བྱས་ཙང་འདི་ནང་ན་ལྟ་བ་དེ། ཀུན་རྟོག་དེ་ནས་མཐར་འཛིན་གྱི་ལྟ་བ་ཐམས་ཅད་ཞེས་པའི་དོན་དག་རེད་མ་གཏོགས། ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད། ཡང་དག་པའི་ལྟ་བ་ཡིན་ནའི་རེད། ཕྱིན་ཅི་ལོག་པའི་ལྟ་བ་ཡིན་ནའི་རེད། ཤེས་བྱ་ལ་སྲིད་པའི་ལྟ་བ་ཐམས་ཅད་འདི་ནས་སྤོང་ཟེར་བའི་དོན་དག་མ་རེད། ཡིན་ན་ཡང་དེ་འདྲས་ཅིག་བཏང་ཟེར་བ་ད་ཤུགས་རྒྱག་མཚན་འདྲ་བོ་ཅིག་བྱས་ཙང་ལྟ་བ་གང་ཡིན་ཐམས་ཅད་སྤང་བྱར་སྟོན་ནོ་སྙམ་ན་འདི་ནི་སྙིང་གཏམ་ཡིན་ཏེ། དེ་ལྟ་ན་མཐའ་བྲལ་གྱི་ལྟ་བ་ཡང་སྤང་བྱར་ཐལ། ལྟ་བ་གང་ཡིན་ཐམས་ཅད་སྤང་བྱ་ཡིན་པའི་ཕྱིར་ཞེས་ཐལ་འགྱུར་བཏང་པ་དེ། དེ་ནས་ཁས་ལེན་བྱེད་མཁན་མེད་པ། ད་ག་སེ་ཤུགས་རྒྱག་མཚན་རེད་འདི་བ་རེད། སུ་གང་ཁས་ལེན་བྱེད་གི་མ་རེད། ད་འདི་ཡི་གེ་བྲིས་པ་དང་དེ་ནས་ཡིག་ཕྲེང་བརྐྱངས་པ་ཐམས་ཅད་སྐུ་གྱོང་དང་རྡོ་གྱོང་རེད་འདི་བ་རེད། བྱས་ཏེ་དོན་དག་མེད་པའི་ཐལ་འགྱུར་ཡིན་ཟེར་རྒྱུ་རེད། དེ་ནས་ཕྲེང་20་པའི་ཕྱེད་ཀ་ནས་འགོ་བཙུགས་འདུག་མཐའ་བྲལ་གྱི་ལྡེབ་གྲངས་རང་འཇགས་རེད། ལྡེབ་གྲངས་ད་ལྟ་དེ་543་གི་ཕྲེང་20་པའི་ཕྱེད་ནས། མཐའ་བྲལ་གྱི་ལྟ་བ་སྤང་བྱར་བྱས་ན། ཁྱོད་ཀྱིས་ཅི་ཞིག་བླང་བར་བྱ། ད་སྨྲོས་ཤིག་ཟེར་བ་རེད། འོ་ཁྱོད་རང་གིས་མཐའ་བྲལ་གྱི་ལྟ་བ་དེ་སྤང་བྱར་ཡིན་པར་ཁས་བླངས་ན། ད་ཁྱོད་ཀྱི་བླང་བྱ་ག་རེ་རེད། ད་ལབ་ཤོག་ཟེར་བ་རེད་བ། འདི་ཁོ་རང་ཁོ་རང་ལན་སྤྲད་པ་རེད། ཁྱོད་རང་ལན་སྤྲད་དགོས་མ་གཏོགས་ང་ཚོས་སྤང་བྱ་ཡིན་ལབ་ཀྱི་ཡོད་མ་རེད་བ། དེ་ནས་ང་ཚོས་མཐའ་བྲལ་གྱི་ལྟ་བ་དེ་སྤང་བྱ་ཡིན་པར་ནམ་ཡང་དེ་ནས་སྤང་བྱར་མི་བྱེད་པས་ལབ་དགོས་ག་རེ་ཡོད་རེད་ཟེར་བ། ལབ་དགོས་ག་རེ་ཡོད་མ་རེད། ཁོ་རང་གིས་དོགས་པ་ཟོས་པ་རེད། ཁོ་རང་ཁོ་རང་དོགས་པ་ཟོས་པ་རེད། མཐའ་བྲལ་གྱི་ལྟ་བ་དེ་བསམ་ད་བསམ་གྱི་རེད་བ། ད་དེའི་རྩོད་པ་དེ་ག་སུ་རེད། དེ་ཅིག་དམ། དགག་ལན་ཅིག་རྒྱབ་དགོས་དུས་ད་ག་ཚོད་ཅིག་ཕར་ཕྱོགས་དེ་ཕམ་ན་བསམ་པའི་བློ་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་དེ་འདྲས་ཅིག་ལབ་རོགས་བྱས་ན་བསམ་པ་རེད་བ། དེ་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཅིག་ཡོང་གི་རེད་བ། རི་བོང་ལ་དེ་འདྲས་ཀྱི་སྡུག་བསྔལ་འདྲ་བོ་བྱུང་སོང་བ་རེད་དེ། དེ་ཡོང་གི་མ་རེད། མཐའ་བྲལ་གྱི་ལྟ་བ་དེ་སྤང་བྱར་བྱེད་མཁན་སུ་གང་ཡང་སྤང་བྱ་ཡིན་ལབ་མཁན་ཡོད་མ་རེད། ཨ་ནི་འདི་ལ་མཐའ་བྲལ་གྱི་ལྟ་བ་སྤང་བྱ་ཡིན་དུས་གང་ལ་དེ་ང་ཚོ་བླང་བྱ་དེ་ག་ད་འདི་དང་འདི་ཡིན་ཟེར་ལབ་དགོས་ཡ་སྐོར་ཡོད་མ་རེད་ཟེར་གྱི་རེད། འོ་ད་འདི་རེད། ད་འདི་ག་ལ་བྱས་ཙང་འདི་ངོ་མ་དེ་ད་དགོས་པའི་དེ་ནས་དགོས་པའི་དེ་ནས་ཐལ་འགྱུར་ལ་ལན་རྩ་ནས་མི་འདུག་མི་དགོས་པའི་འགྲིག་བྱེད་འདུག་ངོ་མ་ད་ལྟ་འདི་ཡིག་ཕྲེང་ད་ལྡེབ་16་པའི་ཡིག་ཕྲེང་དང་པོ་ནས་བཟུང་ནས་གཉིས་པ་བར་གྱི་སྐད་ཆ་དེ་ཚོ་ལ་དགག་ལན་འདྲ་བོ་རྩ་ནས་ཡོད་མ་རེད། མི་དགོས་ཡ་ད་ག་ཚོད་གཡས་གཡོན་ནས་སྒྲུབ་པ་ཐམས་ཅད་འཁྱེར་ཡོང་གི་རེད། དེ་དགོས་ཡ་ཡོད་མ་རེད། འདིའི་སྐབས་ཀྱི་ལྟ་བ་དེ་མཐར་འཛིན་གྱི་ལྟ་བ་ཡིན་ཟེར་ནས་བཤད་ཟིན་པ་རེད། ལྟ་བ་ཐམས་ཅད་འཁྱེར་དགོས་ཡ་ཡོད་མ་རེད། བྱས་ཙང་འདི་ག་ལ་མཐར་འཛིན་ཐམས་ཅད་སྤང་བྱ་ཡིན་ཁས་ལེན་དུས་འདིའི་སྟེང་དུ་རྟགས་གསལ་བཏང་དགོས་རེད་བ། མཐར་འཛིན་གྱི་ལྟ་བ་ཐམས་ཅད་ཆོས་ཅན། ཁྱོད་སྤང་བྱ་མ་ཡིན་པར་ཐལ་ཟེར་བཏང་དགོས་རྒྱུ་ཡིན་པ་ལ། དེ་མ་བཏང་ནས་ཟུར་ལོག་ནས་ཕྱིན་སོང་བ་ཡིན་དུས་ལན་མ་སྤྲོད་པའི་རྣམ་འགྱུར་ཡིན་ཟེར་རྒྱུ་རེད། རེད། དེ་ནས་ད་འདི་འོག་ལ་མ། བདེན་པས་སྟོང་པའི་སྟོང་པ་ཁོ་ནར་བཟུང་བ་དབུ་མའི་ལྟ་བ་མཐར་ཐུག་རྟོགས་པར་བྱས་ནས། དེ་དགག་ཏུ་མི་རུང་བར་འདོད་པ་ནི་གསང་སྔགས་རྒྱུད་སྡེ་རྣམས་ལས་རྣམ་གྲངས་དུ་མས་སྨད་ཅིང་། རྣལ་འབྱོར་སྤྱོད་པའི་སྐབས་སུ་རྩ་ལྟུང་11་པར་གསུངས་པ་སོགས་རབ་ཏུ་མང་པོ་ཡོད་ཀྱང་སྐབས་འདིར་མ་སྤྲོས་སོ་ཟེར་བ་རེད། བདེན་པས་སྟོང་པའི་སྟོང་པ་ཁོ་ནར་བཟུང་བ་ཟེར་ན། དེ་ནི་བདེན་པས་སྟོང་པའི་སྟོང་པ་ཁོ་ནར་བཟུང་བ་ཟེར་ན། ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་བདེན་སྟོང་མེད་དགག་ཁོ་ན་ཡིན་ཟེར་བ་རེད། རེད་བ། བྱས་ཙང་བདེན་པས་སྟོང་པ་ཁོ་ནར་བཟུང་བ་ཟེར་ན། ཆོས་ཀྱི་གནས་ལུགས་མཐར་ཐུག་དེ་བདེན་པས་སྟོང་པའི་སྟོང་པ་ཁོ་ནར་ངོས་བཟུང་ནས། དེ་ནི་དེ་འདྲ་དེ་དབུ་མའི་ལྟ་བ་མཐར་ཐུག་ཏུ། དེ་འདྲ་རྟོགས་ན་དབུ་མའི་ལྟ་བ་མཐར་ཐུག་རྟོགས་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་དེ་བདེན་སྟོང་དེ་བདེན་པས་སྟོང་པ་ཁོ་ནར་བཟུང་བ་ཟེར་དུས། བདེན་སྟོང་དེ་ཡུལ་གྱི་ལྟ་བ་མཐར་ཐུག་ཏུ་ཁས་བླངས། ཨ་ནི་དེ་རྟོགས་པའི་བློ་དེ་དེ་ད་བདེན་པར་གྲུབ་པ་མ་ཡིན་ནོ་བསམ་པ་ལྟ་བུ། བདེན་མེད་ཡིན་ནོ་བསམ་པའི་བློ་དེ། ཨ་ནི་ཡུལ་གྱི་ལྟ་བ་མཐར་ཐུག་རྟོགས་པའི་ཨ་ནི་བློ་ལ་ཡང་བཞག་ནས་ཟེར་བ་རེད། མདོར་ན་བདེན་པས་སྟོང་པ་ཁོ་ནར་བཟུང་བ་ཟེར་དུས་ཡུལ་ལ་ཕར་སྦྱར། དེ་ནས་བདེན་པས་སྟོང་པ་ཁོ་ནར་བཟུང་བ་སྟེ། བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཏུ་བྱས། དེ་ནས་དབུ་མའི་ལྟ་བ་མཐར་ཐུག་རྟོགས་པར་བྱས་ནས་ཟེར་དུས། དེ་བདེན་མེད་ཡིན་ནོ་སྙམ་དུ་བསམ་པའི་བློ་དེ་དབུ་མའི་ལྟ་བ་མཐར་ཐུག་རྟོགས་པའི་ཡེ་ཤེས་ལ་བྱས་ནས། དེ་ནས་བདེན་མེད་དོ། སྟོང་ཉིད་དོ་སྙམ་དུ་བསམ་པའི་བློ་དེ་ནམ་ཡང་དགག་ཏུ་མི་རུང་བར་འདོད་པ་ནི། གསང་སྔགས་རྒྱུད་སྡེ་རྣམས་ལས་རྣམ་གྲངས་དུ་མས་སྨད་པ་རེད་ཟེར་བ་རེད། གསང་སྔགས་རྒྱུད་སྡེ་རྣམས་ལས་ད་སྟོང་ཉིད་ལ་འཛིན་པ་བྱུང་སོང་བ་ཡིན་ན། དེ་འདྲ་དེ་ད་དེ་ནས་སྨན་གྱིས་བཅོས་ཐབས་མེད་པའི་ནད་སྡུག་པོ་དང་འདྲ་བར་ལྟ་བ་དུག་ཅན་ཡིན་གསུངས་པ་རེད། ལྟ་བ་དུག་ཅན་ཡིན་ཟེར་རྣམ་གྲངས་དུ་མའི་ངོ་ནས་སྨད། ལྷག་པར་དུ་རྣལ་འབྱོར་ཆེན་པོ་ཟེར་བླ་མེད་ཀྱི་སྐབས་སུ། དེ་ནས་མིང་སོགས་བྲལ་བའི་ཆོས་རྣམས་ལ་དེར་རྟོག་པ་ནི་11་པ་ཟེར་ན། སྟོང་ཉིད་ལ་སྟོང་ཉིད་དུ་ཞེན་ན་དེ་ནི་ རྩ་ལྟུང་11པ་ཡིན་གསུངས་པ་རེད་ཟེར་བ་རེད། དེ་ནས་རྩ་ལྟུང་11པ་ཟེར་དེ་རེད་བ། མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ན་11པ་ཟེར་ཏེ། སྟོང་ཉིད་ལ་སྟོང་ཉིད་དུ་ཞེན་སོང་ན་དེ་འདྲ་དེ་རྩ་ལྟུང་11པར་གསུངས་པ་རེད། ཡག་པོ་གང་མ་རེད་ཟེར་བ་རེད། སྟོང་པ་ཉིད་ལ་སྟོང་ཉིད་དུ་ཞེན། བདེན་མེད་ལ་བདེན་མེད་དུ་ཞེན་པའི་བློ་དེ་སྤང་བྱ་རེད་མ་གཏོགས་འདི་སྤང་བྱ་མ་རེད་མདོག་མདོག་བྱས་པ་ཡིན་ན་རྩ་ལྟུང་11པ་ཕོག་གི་རེད་གསུངས་པ་སོགས། འདིའི་སྐོར་ལ་ད་བཤད་རྒྱུ་རབ་ཏུ་མང་པོ་ཡོད་ན་ཡང་མང་དྲགས་ཀྱི་རེད་ཟེར་བ་རེད། ཁྱོད་རང་ཡང་མགོ་འཁོར་བའི་ཉེན་ཁ་ཡོད་རེད། མང་དྲགས་ཀྱི་འདུག་སྐབས་འདི་ནས་མ་སྤྲོས་སོ། ད་འདིར་བཤད་ཀྱི་མེད། ཨ་ནི་གཞན་ད་ལྟ་དེ་ལོག་སྨྲ་ཚར་གཅོད་ལ་སོགས་པའི་སྐབས་སུ་བཤད་ཀྱི་ཡིན་ཟེར་བ་རེད། འོ་དེ་རེད། ད་འདི་ལ་ཡང་དེ་ནི་གོ་ལན་ན་འདི་གསུངས་འདུག་བ། གོ་ལན། གནམ་ལྕགས་འཁོར་ལོ་ལྡེབ་གྲངས་543་ཕྲེང་20པའི་མཇུག་ནས་འགོ་བཙུགས་འདུག་བ། དེ་ཕྲེང་20པའི་མཇུག་ནས། ཡང་དེའི་མཇུག་ཏུ་རྣལ་འབྱོར་ཆེན་པོའི་སྐབས་སུ་རྩ་ལྟུང་དུ་གྱུར་པར་གསུངས་ཞེས་སོགས་བྲིས་པ་ནི། ཁྱོད་ལ་བརྡ་ཙམ་ཆགས་ཡོད་ན་གླེང་བར་བྱ་སྟེ་ཟེར་འདུག་ད་ཁྱོད་རང་གིས་བླ་མེད་ཀྱི་སྐབས་སུ་རྩ་ལྟུང་ཕོག་གི་རེད་ཟེར་བའི་སྐད་ཆ་ཅིག་བྲིས་ཤག་སོགས་དེ་འདྲའི་མང་པོ་ཅིག་དེ་ཁྱོད་རང་ལ་གསང་སྔགས་ཀྱི་གོ་བ་ཏོག་ཙམ་ཡོད་པ་ཡིན་ན། ད་ངས་སྐད་ཆ་ཏོག་ཙམ་བཤད་ཀྱི་ཡིན་ཟེར་བ་རེད། སྐད་ཆ་ཏོག་ཙམ་བཤད་ཀྱི་ཡིན་ཟེར་བ་རེད། ག་རེ་བཤད་ཀྱི་རེད་ཟེར་དུས། མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཞེས་པའི་དོན་ཟེར་དུས། ད་ལྟ་རྩ་ལྟུང་14པའི་གཞུང་ནང་ལ་མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཟེར་ཅིག་ཡོད་རེད། ཕལ་ཆེར་རྩ་ལྟུང་11ཟེར་དེ་ཁྱོད་འདི་སྒང་ལ་ཕྱིན་པ་ཡིན་ས་རེད་ཟེར། འདིའི་དོན་ག་རེ་རེད་ཟེར། འདིའི་དོན་དེ་འདི་རེད། མིང་སོགས་བྲལ་བའི་ཆོས་ལ་བདེན་པར་འཛིན་པ་ཙམ་གྱིས། དེ་ནས་ཙམ་གྱིས། རྩ་ལྟུང་སྐྱེ་ཡུལ་གྱི་གང་ཟག་ལ་རྩ་ལྟུང་དུ་གྱུར་རམ། ད་འདི་དོན་དག་མ་རེད། དྲི་བ་རེད་འདོད་རེད། ཁོས་གི་ལབ་རྒྱུ། མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཞེས་པའི་དོན། འདི་དོན་དག་བཤད་ཀྱི་ཡིན་མདོག་མདོག་བྱས་པ་རེད། བཤད་ཡོང་དུས་ཁོ་ལ་དྲི་བ་བཏང་བཞག་པ་རེད། ཁོས་དྲི་བ་བཏང་རེད། མིང་སོགས་བྲལ་བའི་ཆོས་ལ་བདེན་པར་འཛིན་པ་ཙམ་གྱིས་རྩ་ལྟུང་སྐྱེ་ཡུལ་གྱི་གང་ཟག་ལ་རྩ་ལྟུང་དུ་གྱུར་རམ། དེ་ཙམ་གྱིས་མི་འགྱུར་བར་ད་དུང་སྐྱེ་ཚུལ་གཞན་ཞིག་ཡོད་ཟེར་བ་རེད། ད་འདི་དོན་དག་མ་རེད་པ། དྲི་བ་རེད། དེ་ནས་ཁོ་འགྲེལ་པ་རྒྱག་གི་ཡིན་མདོག་མདོག་བྱས་ནས་དྲི་བ་བཏང་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ད་དེ་ནི་ང་ཚོ་དང་འབུམ་པོ་ཏི་12བཤད་ལས་སླ་བ་རེད། འབུམ་པོ་ཏི་12བཤད་མཁན་ཡིན་ལབ་བྱས། ཕ་མིང་ལ་ག་རེ་ཟེར་དགོས། མ་མིང་ག་རེ་ཟེར་དགོས་ལབ་དེ་ནི་འབུམ་པོ་ཏི་12བཤད་པའི་གོ་ཆོད་ཀྱི་མ་རེད་བ། འོ་དེའི་བཟོ་འདྲ་བྱས་ནས་མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཟེར་ན་ཞེས་པའི་དོན་ད་བཤད་ཀྱི་ཡིན་ཟེར་བ་རེད། བཤད་འགྲོ་དུས་དྲི་བའི་ཐོག་ནས་ཕྱིན་པ་རེད། མིང་སོགས་བྲལ་བའི་ཆོས་ལ། མིང་སོགས་བྲལ་བའི་ཆོས་ཟེར་ན། ད་མིང་སོགས་བྲལ་བའི་ཆོས་ཟེར་དུས། དེ་ནས་མིང་སོགས་བདེན་པ་དང་བྲལ་བའི་ཆོས་ཟེར་དགོས་རེད། ད་ཁོ་རང་འགྲོ་སྟངས་བྱས་པ་ན་མིང་སོགས་བདེན་པ་དང་བྲལ་བའི་ཆོས་ལ། ཡང་བསྐྱར་བདེན་པར་འཛིན་པ་ཙམ་གྱིས་རྩ་ལྟུང་སྐྱེ་ཡུལ་གྱི་གང་ཟག་ཅིག་ལ་རྩ་ལྟུང་དུ་གྱུར་ཞེས་པའི་དོན་དག་ཡིན་ནམ། ཡང་ན། དེ་ཙམ་གྱིས་རྩ་ལྟུང་མི་འགྱུར་བར། དེ་ནས་རྩ་ལྟུང་11པ་དེ་སྐྱེས་པའི་སྐྱེ་ཚུལ་གཞན་དག་ཅིག་ཡོད་ཟེར་བ་རེད། ད་དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན། དེ་ནས་སྔགས་སྡོམ་མ་ཉམས་པར་རྒྱུན་ལྡན་གྱི་སེམས་ཙམ་པའི་རྣལ་འབྱོར་གཞི་མ་གྲུབ། ད་ཁོས་རྟགས་གསལ་བཏང་དགོས་རེད། དྲི་བ་དང་པོ་དེ་ལ་འོ་ན། སྔགས་སྡོམ་མ་ཉམས་པར་རྒྱུན་ལྡན་གྱི་སེམས་ཙམ་པའི་རྣལ་འབྱོར་པ་གཞི་མ་གྲུབ་པར་ཐལ། མིང་སོགས་བྲལ་བའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེའི་རིགས་ལ་རྩ་ལྟུང་11པ་སྐྱེས་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། རེད། འདི་རེད། བྱས་ཙང་འདི་ད་འདི་ལ་ལན་ག་སྤྲད་དགོས་རེད་ཟེར་དུས་ག་ན། དེ་རེད། དེ་རེད་བ། ག་སོ་རེད། སེམས་ཙམ་པ་ཡིན་ན་ཡང་སྔར་སེམས་ཙམ་པ་ཡིན་མཁན་གཅིག་དེ་ནས་སྔར་སེམས་ཙམ་པ་ཡིན་མཁན་གཅིག་བླ་མེད་ཀྱི་ལ་ཞུགས་སོང་ན། ལྟ་བ་བསྒྱུར་དགོས་ཀྱི་ཡོད་རེད། ལྟ་བ་བསྒྱུར་དགོས་ཀྱི་རེད། ལྟ་བ་བསྒྱུར་འགྲོ་དུས་ག་ལ། མིང་སོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཞེས་པའི་སྐབས་ལ་བརྟེན་པའི་ལྟ་བ་དེ་རྒྱུད་ལ་ལྡན་དགོས་ཀྱི་ཡོད་རེད། དེ་རྒྱུད་ལ་ལྡན་དགོས་རེད་བ། བྱས་ཙང་དེ་འདྲ་ཅིག་ཁོས་ཞིབ་པོ་ཅིག་བརྟག་པའི་ཞིབ་ཆ་ཞིབ་པོ་བྱས་པའི་སྐད་ཆ་རེད། ད་ནི་དེ་ནས་བླ་མེད་ཉམས་ལེན་བྱེད་མཁན་སེམས་ཙམ་པ་ཟེར་དགོས་རེད། བླ་མེད་ཉམས་ལེན་བྱེད་མཁན་སེམས་ཙམ་པ་དེ་ངོ་མ་ཉིད་བླ་མེད་ཀྱི་ཉམས་ལེན་བྱེད་མཁན་མཚན་ལྡན་ཡིན་ན་ལྟ་བ་སེམས་ཙམ་ལ་གནས་ཐུབ་ཀྱི་མ་རེད། དེ་རེད་བ། དེ་རེད། ཁོ་གིས་ཟེར་དུས་སྔགས་སྡོམ་མ་ཉམས་པར་རྒྱུན་ལྡན་གྱི་སེམས་ཙམ་པའི་རྣལ་འབྱོར་པ་གཞི་མ་གྲུབ་པ་དང་མིང་སོགས་བྲལ་བའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེའི་རིགས་ལ་རྩ་ལྟུང་11པ་ཅིག་སྐྱེས་པའི་ཕྱིར། འདི་ཐལ་འགྱུར་བཏང་རེད་བ། འདི་ཐལ་འགྱུར་དེ་ལན་ག་རེ་སྤྲད་དགོས་རེད་ཟེར་དུས་ག་ལ། དེ་ནས། འདི་ད་ཐལ་འགྱུར་དེ་ལན་ག་རེ་སྤྲད་དགོས་རེད་ཟེར། མིང་སོགས་བྲལ་བའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེའི་རིགས་ལ་རྩ་ལྟུང་11པ་སྐྱེས་པའི་ཕྱིར་ཟེར་ཏེ། དེ་ནས་མིང་སོགས་བྲལ་བའི་ཆོས་རྣམས་ལ་དེ་རྟོགས་པ་ནི་11པ་ཟེར་བའི་དོན་དག་ཁོ་རང་རྩ་ནས་རེད་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ལྟ་དེ་རྟགས་མ་གྲུབ་ཟེར་རྒྱུ་རེད། ག་རེ་ཟེར་ན་མིང་སོགས་བྲལ་བའི་ཆོས་རྣམས་ལ་དེ་རྟོགས་པ་ནི་11པ་ཟེར་བའི་དོན་དེ་མིང་སོགས་བྲལ་བའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེ་རིགས་ལ་རྩ་ལྟུང་11པ་སྐྱེས་པའི་ཕྱིར་ཞེས་པའི་དང་འབྲེལ་མེད་པ་ཡིན་དུས་མ་གྲུབ་པའི་རྟགས་ཡིན་ཟེར་རྒྱུ་རེད། མ་གྲུབ། མ་གྲུབ་པའི་རྟགས་རེད་འདུག་རེད། བྱས་ཙང་འདི་ལ་དེ་རེད། ད་ངོ་མ་དགོས་རྒྱུ་དེ་མིང་སོགས་གྲུབ་པའི་ཆོས་རྣམས་ལ་དེ་ལྡོག་པ་ན་11་པ་ཟེར་ཁོས་བཤད་མ་ཐུབ་པ་རེད། གང་ལྟར་ཁོ་འདི་སྙན་པོ་ཅན་བཤད་སོང་བ་རེད། དངོས་གནས་བྱས་ན་ད་ཞིབ་ཆ་བྱེད་ཀྱི་ཡིན་ན། དེ་ནི་ད་ཁྱོད་རང་འདི་ལ་རྩ་ལྟུང་11་པ་ཅིག་ཕོག་ཟེར་དགོས་རེད། རྩ་ལྟུང་11་པའི་དོན་དག་འདི་འདྲ་ཅིག་ལ་ཟེར་གྱི་ཡོད་ད། དེ་ཁྱོད་རང་ག་ལབ་ཀྱི་ཡོད་ལབ་དགོས་རྒྱུ་ཡིན་པ་ལ། རྩ་ལྟུང་11་པའི་དོན་དག་དེ་ནི་མ་ཤེས་ནས་དཔེར་བརྗོད་ཅིག་གི་སྟེང་དུ་ཤེས་སོང་བ་རེད། དཔེར་བརྗོད་ཅིག་གི་སྟེང་གི་དཔེར་ན་ག་རེ་ཟེར་ན་འདྲ་བོ་ཅིག་གི་སྟེང་དུ་ཤེས་སོང་བ་རེད། དཔེར་ན་བུམ་པ་ཟེར་མཁན་དེ་ལ་ར་འཕྲོད་དགོས་དུས་བུམ་པར་ཡག་པོ་ར་འཕྲོད་མ་ཤེས་དུས་ད་བུམ་པ་ཧ་གོ་མ་གོ་བ་ཞེ་དྲག་ཡོད་མ་རེད་ད། དེ་ནས་སྣོད་ཅིག་རེད། ཁོ་ན་ལ་ཆུ་བླུག་རྒྱུ་ཡོད་རེད། དེ་ནས་སྣོད་ཅིག་རེད། ཆུ་ཅིག་བླུག་རྒྱུ་ཡོད་རེད། འདིའི་སོར་བཤད་སོང་རེད། སྣོད་ཅིག་ཡིན་པ་ཆུ་ཅིག་བླུག་རྒྱུ་ཡོད་ན་བུམ་པ་ཆགས་འགྲོ་ན་ཁོ་རང་གི་ལྟོ་བ་དེ་ཡང་བུམ་པ་ཆགས་འགྲོ་གི་རེད་བ། འོ་དེ་རེད་དུས་འདི་རིག་གི་མ་རེད་བ། བྱས་ཙང་དེ་ཡིན་དུས། མིང་སོགས་གྲུབ་པའི་ཆོས་རྣམས་ལ་དེ་ལྡོག་པ་ན་11་པ་ཟེར་བའི་དོན་དག་བཤད་ནས་ཨ་ནི་དེའི་སྟེང་དུ་རྟགས་གསལ་བཏང་དགོས་རེད་མ་གཏོགས། མིང་སོགས་གྲུབ་པའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེའི་རིགས་ལ་རྩ་ལྟུང་11་པ་སྐྱེ་བའི་ཕྱིར་ཟེར་ཏེ། དེའི་རིགས་ལ་རྩ་ལྟུང་11་ཕྱིར་ཟེར་རྟགས་མ་གྲུབ་ཟེར་རྒྱུ་རེད། དེ་ནས་མིང་སོགས་གྲུབ་པའི་ཆོས་ལ་བདེན་པར་བཟུང་མཁན་གྱི་གང་ཟག་ད་ལྟ་དེ་མིང་སོགས་གྲུབ་པའི་ཆོས་ལ་བདེན་པར་བཟུང་བ་ཙམ་གྱིས་དེ་ནས་གང་ཟག་དེ་ལ་རྩ་ལྟུང་11་པ་བྱུང་ཟེར་ཏེ་རྟགས་ལོག་དགུ་ལ་མ་གྲུབ་ཟེར་རྒྱུ་རེད། རྩ་ལྟུང་11་པའི་དོན་དག་དེ་སྟོང་ཉིད་ལ་སྟོང་ཉིད་དུ་ཞེན་ན་རྩ་ལྟུང་11་ཕོག་གི་རེད་ཟེར་མ་གཏོགས། མིང་སོགས་གྲུབ་པའི་ཆོས་ལ་བདེན་པར་བཟུང་ན་ཨ་ནི་དེ་ནས་དེའི་གང་ཟག་དེ་རིགས་ལ་རྩ་ལྟུང་11་པ་སྐྱེ་གི་རེད་ཟེར་རྟགས་ལོག་དགུ་ལ་མ་གྲུབ་ཟེར་གྱི་རེད། དེ་མ་གྲུབ་པའི་རྟགས་རེད་དེ་རེད། བྱས་ཙང་འདི་ག་ན་ཁག་པོ་བྱུང་ཡིན་ས་རེད། ག་རེ་ཟེར་གང་ལྟར་མིང་སོགས་གྲུབ་པའི་ཆོས་རྣམས་ལ་དེ་ལྡོག་པ་ན་11་པ་ཟེར་ཏེ་འགྲེལ་པ་རྩ་ནས་རྒྱག་གི་མི་འདུག་གང་ལྟར་གཡས་ལ་གཅིག་ཕྱིན་གཡོན་ལ་གཅིག་ཕྱིན་གང་ལྟར་གཡོ་སྒྱུ་ལས་ཀ་བྱེད་ཀྱི་འདུག་ཕར་བྲོས་ལ་ཐབས་ཤེས་བྱེད་ཀྱི་འདུག་ང་རང་ཚོ་གསལ་པོ་རེད། མིང་སོགས་བྲལ་བའི་ཆོས་རྣམས་ལ་ཟེར་ན། མིང་སོགས་བྲལ་བའི་ཆོས་རྣམས་ལ་ཟེར་དུས་གང་ལ་དེ་རེད། དེ་ནས་ད་མིང་ལ་སོགས་པ་བདེན་པར་མ་གྲུབ་པའི་དེ་ནས་ཤེས་བྱ་ལ་ཟེར་བ་རེད། མདོར་ན་དེ་ནས་སྟོང་པ་ཉིད་ལ་ཟེར། མིང་སོགས་བྲལ་བའི་ཆོས་རྣམས་ཏེ་སྟོང་པ་ཉིད་ལ་ཟེར་བ་རེད། དེར་གཏོགས་པ་སྟོང་ཉིད་དུ་འཛིན་པ་ཡིན་ན། སྟོང་ཉིད་དུ་ཞེན་པ་ཡིན་ན་དེ་ནི་རྩ་ལྟུང་11་པ་རེད་ཟེར་བའི་ལས་སླ་པོ་ཅིག་འགྲོ་གི་རེད། ད་ཁོ་འདིའི་ཐོག་ཐག་ཆོད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་མིང་སོགས་བྲལ་བའི་ཆོས་ལ་བདེན་པར་བཟུང་བ་ཙམ་ཟེར་ཏེ། མིང་སོགས་བྲལ་བའི་ཆོས་རྣམས་ལ་དེར་གཏོགས་པ་ནི་11་པ་ཟེར་བའི་དེ་འདིའི་ཐོག་འགྲེལ་པ་རྒྱག་གི་འདུག་དེ་ནི་རྟགས་ལོག་དགུ་ལ་མ་གྲུབ་ཟེར་བ་རེད། ད་དྲི་བ་ཕྱི་མ་ལྟར། དྲི་བ་ཕྱི་མ་ལྟར་དེ་ནི། མིང་སོགས་བྲལ་བའི་ཆོས་ལ་བདེན་པར་འཛིན་པ་ཙམ་གྱིས་དེ་ནི་རྩ་ལྟུང་མི་འགྱུར་བར་ད་དུང་རྩ་ལྟུང་སྐྱེ་ཚུལ་གཞན་དག་ཅིག་ཡོད་ཟེར་ནས་དྲི་བ་གཉིས་པ་ལྟར་ལན་སྤྲད་པ་ཡིན་ན། ད་ལན་གྱི་སྐབས་འདིར་དེ་ནི་རྩ་ལྟུང་11་པ་བྱུང་ངོ་ཞེས་སྡིགས་ར་གཏོང་བའི་འགྲེལ་ཅིག་ཡོད་ཟེར་ནས། དེ་འདྲ་ཡིན་པ་ཡིན་ན། དེ་ནི་དེ་འདྲ་ཡིན་པ་ཡིན་ན་དེ་ང་ཚོ་ལ་ད་ལྟ་འདིའི་སྐབས་སུ་ཁྱོད་རང་གིས་རྩ་ལྟུང་11་པ་འབྱུང་གི་རེད་ཟེར་བའི་སྡིགས་ར་བཏང་དགོས་པ་དང་ཉེན་བརྡ་བཏང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་རེད། འདི་ངོ་མ་འུ་ཐུག་པའི་སྐད་ཆ་རེད་འདུག་རེད། བྱས་ཙང་འདི་རེད་བ། ད་ལན་གྱི་སྐབས་འདིར་རྩ་ལྟུང་11་པ་བྱུང་ངོ་ཞེས་སྡིགས་ར་གཏོང་བའི་འགྲེལ་ཅིག་ཡོད་ཟེར་བ་རེད། ད་མིང་སོགས་བྲལ་བའི་ཆོས་རྣམས་ལ་དེ་ནས་བདེན་པར་བཟུང་བ་ཙམ་གྱིས་རྩ་ལྟུང་ཆགས་ཀྱི་མེད་ན། ཨ་ནི་རྗེ་རིན་པོ་ཆེ་ལ་རྩ་ལྟུང་11་པ་ཡོང་གི་རེད་ཟེར། རྩ་ལྟུང་11་པ་ཕོག་གི་རེད་ཟེར་ནས་སྡིགས་ར་དེ་འདྲ་གཏོང་བ་ལ་འགྲེལ་ཅིག་ཡོད་རེད། འགྲེལ་ཅིག་དང་དེ་ནས་སྐབས་དང་འབྲེལ་བ་འདྲ་བོ་ག་རེ་ཡོད་རེད་ཟེར་བ་རེད། འདི་ད་དེ་རེད། འདི་ད་ལན་དེ་ག་རེ་སྤྲད་པ་རེད་ཟེར་ན། རྩ་ལྟུང་11་པའི་དོན་ད་གསལ་པོ་བྱས་ནས་བཤད་མ་ནུས་པར་འདི་སྐབས་སུ་བཤད་མ་ནུས་པ་ཡིན་དུས་དེ་ནས་བཤད་བཞག་པ་ཡིན་ན་རྫོགས་མཐའ་སླེབས་དགོས་རེད། བྱས་ཙང་ཁོ་རང་གིས་རྩ་ལྟུང་11་པའི་དོན་དག་དེ་གསལ་པོ་ཡོད་པར་ཧ་གོ་བཞིན་དུ། དེ་ནས་མ་གོ་མདོག་མདོག་བྱས། ད་རྡོབ་འཁྲབ་མ་གོ་མདོག་མདོག་བྱས་ནས་ཨ་ནི་དྲི་བ་གཞན་དག་ཅིག་གཡོ་སྒྱུའི་ཐོག་དྲི་བ་གཞན་དག་བཏང་ནས་གང་ལྟར་འདི་སྐབས་ལ་ལན་དེ་དེ་ནས་ལན་དེ་ད་ག་སུ་རེད། དཀྱོག་སོང་རེད། བྱས་ཙང་འདི་སྐབས་ལན་མ་ཐེབས་པ་རེད། ཀུན་མཁྱེན་གྱིས་གསུངས་འདུག་ཁྱེད་རང་སྟོང་ཉིད་ལ་སྟོང་ཉིད་དུ་ཞེན་པ་ཡིན་ན། བླ་མེད་ཀྱི་སྐབས་སུ་རྩ་ལྟུང་11་ཕོག་གི་རེད་ཟེར་ལབ་རེད་བ། ད་འདི་ལ་ཁོ་གིས་དེ་ནས་དཀྱོག་བཤད་བྱས་པ་རེད། མིང་སོགས་བྲལ་བའི་ཆོས་རྣམས་ལ་ཟེར་དུས། དེ་ནས་དཀྱོག་བཤད་བྱས་ནས་མིང་ལ་སོགས་པའི་ཆོས་ལ་བདེན་པར་འཛིན་པ་ཡིན་ན་དེ་ནས་རྩ་ལྟུང་11་པ་ཕོག་གི་རེད་ཟེར་བའི་དོན་དག་རེད་པས། ཡང་ན་རྩ་ལྟུང་11་པ་ཕོག་པའི་ཕོག་སྟངས་གཞན་དག་ཅིག་ཡོད་རེད་པས་ཟེར་དྲི་བ་གཏོང་དགོས་གལ་ཡོད་མ་རེད། དེ་གཉིས་ཀར་མ་རེད། དེ་ནས་མིང་སོགས་བྲལ་བའི་ཆོས་རྣམས་བདེན་པར་འཛིན་ན་རྩ་ལྟུང་11་ཕོག་ལབ་ཀྱི་ཡོད་མ་རེད། དེ་ནས་ད་ལྟ་དེ་ག་སོ་རྩ་ལྟུང་11་ཕོག་པར་བྱེད་པ་ལ་སྟོང་ཉིད་ལ་སྟོང་ཉིད་དུ་ཞེན་པ་དེ་ལས་ལོགས་སུ་གྱུར་པའི་རྩ་ལྟུང་ཕོག་ཡ་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་འདི་སྐབས་ལ་དཀྱོག་སོང་བ་རེད། དྲང་པོ་བྱས་ང་རང་ཚོ་ལྟ་ན་ཧ་གོ་རུ་བ། འདི་ག་ལ་ཁོས་ལན་ངོ་མ་དེ་ག་རེ་སྤྲད་པ་རེད། འདི་ག་ལ་ཉན་གཞན་དག་ལ་རྩ་ནས་མི་འདུག་ད་འདི་གསལ་པོ་ཞེ་པོ་བྲིས་ཡོད་རེད། བདེན་པས་སྟོང་པའི་སྟོང་པ་ཁོ་ནར་བཟུང་བ། དབུ་མའི་ལྟ་བ་མཐར་ཐུག་ཏུ་རྟོགས་པར་བྱས་ནས་དེ་དག་དགག་ཏུ་མི་རུང་འདོད་པ། གསལ་པོ་ཞེ་པོ་བྲིས་ཡོད་རེད། སྟོང་ཉིད་ལ་སྟོང་ཉིད་དུ་ཞེན་པ་ཡིན་ན། འོ་ད་དེ་ནས་གསང་སྔགས་རྒྱུད་སྡེ་ནང་ལ་དཔེ་མི་སྲིད་སྨད་ར་བཏང་གི་འདུག་རྣལ་འབྱོར་ཆེན་པོའི་སྐབས་སུ་རྩ་ལྟུང་ཕོག་གི་རེད་ཅེས་གསལ་པོ་ཞེ་པོ་ཅིག་བྲིས་ཤོག་རེད། གསལ་པོ་ཞེ་པོ་བྲིས་བཞིན་དུ་དེ་ནས་དཀྱོག་ནས་འགྲོ་སོང་བ་རེད་བ། དེ་ལན་མ་ཕོག་པ་ཡིན་ཟེར་གྱི་རེད། ཡོད་མིན་མེད་མིན་གྱི་དོན་དོན་དམ་དུ་ཡོད་པ་མིན་ཀུན་རྫོབ་ཏུ་མེད་པ་མིན་ཅེས་པ་ལ་འཆད་པ་ནི་ཤིན་ཏུ་མི་འཐད་དེ། ཡོད་མིན་མེད་མིན་མཐའ་བཞིའི་སྤྲོས་བྲལ་མཚན་ཉིད་པ་ནི་ལ་སོགས་པ་སྟེ་ཟེར་བ་རེད། ད་ཡོད་མིན་མེད་མིན་ཏེ། འཕགས་པ་ལས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་བྱུང་བ་རེད་བ། འགྲོ་གཞན་དག་ལ་བྱུང་བ་དུ་གཅིག་དེ་ནས་བྱུང་བ་རེད། འཕགས་པ་ལས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཞེས་པའི་དོན་དག་དེ་ཟེར་བ་རེད། མདོར་ན་ཡོད་མིན་མེད་མིན་གྱི་སྟེ། ཨ་ནི་ཡེ་ཤེས་སྙིང་པོའི་ཀུན་ལས་བཏུས་པ་ལས། ད་ལྟ་ཞུས་པ་ནང་བཞིན་མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཞེས་པའི་དོན་དག་དེ། ཨ་ནི་རྗེ་རིན་པོ་ཆེ་འདུག་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། དོན་དམ་དུ་སྟེ་རིགས་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ་མིན། རིགས་ངོར་དེ་ནི་བུམ་པ་ཀུན་རྫོབ་ཏུ་མེད་པ་མིན་ཞེས་པའི་དོན་དུ་ཨ་ནི་འགྲེལ་བ་རྒྱག་གི་ཡིན་ཟེར་འགྲེལ་བ་འཆད་པ་ནི་ཤིན་ཏུ་མི་འཐད། རྩ་ནས་འགྲིག་གི་མ་རེད་ཟེར། དེ་ནི་འགྲེལ་བ་རྒྱག་སྟངས་རྩ་ནས་མ་རེད་ཟེར། ད་འདི་ལ་འགྲེལ་བ་རྒྱག་སྟངས་མང་པོ་ཡོང་གི་འདུག་བ། དེ་ཁོང་ཚོ་གིས་ཐག་མ་ཆོད་དུས་ཀུན་མཁྱེན་གསུང་ཡས་དེ་རེད། དེ་ནས། རྣམ་རྟོག་གིས་བཟོས་ཤིང་རང་གི་རྣམ་རྟོག་གིས་བསམ་བློ་བཏང་བཟོས་བཤད་པ་ཡིན་དུས་གང་ལ། དེ་ནས་བྱིའུའི་མཆུ་ཏོ་ནང་བཞིན་གར་ཚུགས་འདི་ཚུགས་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་འདི་སྐབས་ལ་ཕར་འགྲོ་འགྲོ་ཚུར་འགྲོ་འགྲོ་མང་པོ་བྱེད་ཀྱི་འདུག་ཁོ་ག་རེ་ཟེར་ན། དེ་ནས་བླ་མ་བརྒྱུད་པའི་མན་ངག་དེ་ནས་རྒྱུད་རྒྱ་གཞུང་ནས་བཤད་པའི་དེ་ནས་ཁུངས་མེད་པ་ཡིན་དུས་ཁོ་རྣམ་རྟོག་གིས་བཟོས་བཞག་པ་ཡིན་དུས། ཨ་ནི་བཤད་སྟངས་སྣ་ཚོགས་བཤད་དགོས་རེད་བ། བྱས་ཙང་འདིའི་སྐབས་སུ་ཡོད་མིན་མེད་མིན་གྱི་སྟེ། དེ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཟེར་བའི་དོན་དག་དེ། འགྲེལ་ཚུལ་མང་པོ་ཡོང་གི་རེད། ཁུངས་མ་འཁྱོལ་དུས་གཅིག་འདི་ཡིན་ཟེར་དགོས་རེད། དོན་དམ་དུ་སྟེ། རིགས་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ་མིན། རིགས་ངོར་བུམ་པ་ཀུན་རྫོབ་ཏུ་མེད་པ་མིན། ཅེས་པའི་དོན་དག་ལ་འཆད་ཀྱི་ཡིན་ཟེར་བ་དེ་ཤིན་ཏུ་མི་འཐད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ཡོད་མིན་མེད་མིན་མཐའ་བཞིའི་སྤྲོས་བྲལ་མཚན་ཉིད་པ་སྟེ་ཟེར། མདོར་ན། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཞེས་པའི་དོན་དག་ངོ་མ་དེ་ག་རེ་རེད་ཟེར་ན། ཡོད་མིན་མེད་མིན། ཆོས་ཀྱི་གནས་ལུགས་མཐའ་བཞི་སྤྲོས་བྲལ་མཚན་ཉིད་པ་ཅིག་བཤད་སོང་བ་རེད། འདི་མཚན་ཉིད་པ་དེ་ཡོད་ས་ངོ་མ་དེ་འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱི་གཟིགས་ངོ་ཡིན་ལ་ཟེར་ན། འཕགས་པའི་མཉམ་གཞག་ཟག་པ་ཡེ་ཤེས་ཀྱི་གཟིགས་ངོ་ཡིན་ལ་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་ཟེར་བ་རེད། མདོར་ན། ཡོད་མིན་མེད་མིན། མཐའ་བཞིའི་སྤྲོས་བྲལ་མཚན་ཉིད་པ། ད་རྟོགས་པ་དོན་དམ་དུ་ཟེར་དགོས་རེད་བ། དེ་མདོར་ན་ཡོད་མིན་མེད་མིན་མཐའ་བཞིའི་སྤྲོས་བྲལ་མཚན་ཉིད་པ། ཆོས་ཀྱི་གནས་ལུགས་མཐའ་བཞིའི་སྤྲོས་བྲལ་དོན་དམ་བདེན་པ་རྟོགས་པ་དོན་དམ་དེ། འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱི་གཟིགས་ངོ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་ཟེར་བ་རེད། རྗེས་མཐུན་པ་ཟེར་ན་རྣམ་གྲངས་པའི་དོན་དམ་བདེན་པ། བརྟེན་པ་དོན་དམ་དེ། སོ་སོའི་སྐྱེ་བོའི་གནས་སྐབས་སུ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་བློ་ངོར་རྟོགས་དགོས་ཤིང་ཟེར་ན། སོ་སོའི་སྐྱེ་བོའི་གནས་སྐབས་སུ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ཟེར་ན། སོ་སོའི་སྐྱེ་བོའི་ཆོས་ཀྱི་གནས་ལུགས་མཐའ་བཞི་སྤྲོས་བྲལ་རྟོགས་པའི་རིགས་ཤེས་རྗེས་དཔག་ཚད་མའི་དེ་ནས་ཡུལ་དུ་བྱས་ནས་རྟོགས་དགོས་ཀྱི་རེད་དེ་བ་རེད་ཟེར་བ་རེད། དེའི་ཚེ་ཟེར་ད་དེའི་ཚེ་ཟེར། ཁྱོད་ལྟར་ན་དེ་ནས་ད་དེ་རེད་བ། དེའི་ཚེ་ཟེར་བ་རེད། ཆོས་ཅན་བུམ་པ་ལྟ་བུ། ད་དེ་རེད་བ། ཁྱོད་ལྟར་ན་དེ་ནས་བུམ་པའི་གནས་ལུགས་གཏན་ལ་ཕབ་པ་དུས་དེའི་ཚེ་ཟེར། ད་བྱས་ཙང་དངོས་གནས་བྱས་ན་འདི་འདྲ་རེད་ཟེར། དངོས་གནས་བྱས་ན་འོག་དེ་ང་རང་ཚོ་ལུགས་དང་དངོས་གནས་བྱས་ན་ཡེ་ཤེས་སྙིང་པོའི་ཀུན་ལས་བཏུས་པའི་གཞུང་གི་དོན་དག་འདི་རེད་ཟེར། ཚིགས་བཅད་འདི། ཁྱོད་རང་གིས་གོང་དུ་དོན་དམ་དུ་ཡོད་པ་མིན་ཀུན་རྫོབ་ཏུ་མེད་པ་མིན་ཟེར་འགྲེལ་པ་བརྒྱབ་པ་རེད་བ་ཟེར་བ། བྱས་ཙང་དེ་ཡིན་དུས་ད་ཁྱོད་ལྟར་ན་བུམ་པའི་གནས་ལུགས་གཏན་ལ་འབེབས་པ་དུས་དེའི་ཚེ། ཨ་ནི་ཆོས་ཅན་བུམ་པ་ལྟ་བུ་ཀུན་རྫོབ་ཏུ་མེད་པ། ཆོས་ཅན་བུམ་པ་ལྟ་བུ་དེ་ཀུན་རྫོབ་ཏུ་མེད་པ་མིན་ན། ཨ་ནི། དེ་ནི་རིགས་ཤེས་རྗེས་དཔག་ཚད་མ་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ་དེ་ནི། བུམ་པའི་གནས་ལུགས་གཏན་ལ་འབེབས་པ་དུས་དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མ་རེད་ཟེར་བ་རེད། རྟགས་ཁས་བླངས། དེ་ནི་བུམ་པའི་གནས་ལུགས་གཏན་ལ་ཕབ་པ་དུས་དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མིན་པའི་རྟགས་ཁོ་རང་གིས་ཁས་བླངས་སོང་བ་རེད། ང་རང་ཚོ་དང་འདྲ་གི་མ་རེད། ང་ཚོ་བུམ་པའི་གནས་ལུགས་དཔྱད་འགྲོ་དུས་བུམ་པ་བདེན་གཉིས་གང་དུ་ཡང་དེ་ནི་ཁས་ལེན་གྱི་ཡོད་མ་རེད། ཁོང་གིས་བུམ་པའི་གནས་ལུགས་ལ་དཔྱད་པའི་གནས་སྐབས་སུ་རིགས་ངོར་བུམ་པ་མེད་མ་གཏོགས་སྤྱིར་བུམ་པ་ཡོད་ཟེར་གྱི་རེད། ད་དེ་ཁྱད་པར་འདི་རྒྱུག་འདུག་བ། བྱས་ཙང་དེའི་ཚེ་བུམ་པ་མེད་པ་མིན་པའི་ཕྱིར་ཟེར་དུས། བུམ་པའི་གནས་ལུགས་གཏན་ལ་འབེབས་པ་དུས་དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མིན་པའི་ཕྱིར་ཞེས་པའི་རྟགས་ཁས་བླངས། དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མིན་ན། ཨ་ནི་རིགས་ཤེས་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པས་ཁྱབ་པ། ཁོ་རང་གིས་ཁས་བླངས་ས་རེད། དགག་པ་གཉིས་ཀྱི་རྣམ་ལ་གོ་དགོས་རེད། ཁྱབ་པ་གཉིས་ཆར་ཁྱེད་རང་གིས་ཁས་བླངས་ཟེར་བ་རེད། རྟགས་དེ་དངོས་སུ་ཁས་བླངས་པ་རེད་བ། ད་ལྟ་འགྲེལ་པ་རྒྱབ་དུས་དངོས་སུ་ཁས་བླངས་པ་རེད། དེ་ནས་ཁྱབ་པ་དེ་དགག་པ་གཉིས་རྣམ་ལ་གོ་བའི་སྐབས་སུ་ཁས་བླངས་པ་རེད། གཉིས་ཆར་ཁས་བླངས་པས། ད་འདོད་ཟེར་བ་ཡིན་ན་དེ་ནི་འཁོར་གསུམ་འགྲོ་གི་རེད་ཟེར་བ་རེད། ད་འདི་འདོད་མ་ལབ་རང་ལབ་རེད། རྟགས་ནས་ཁས་བླངས། ཁྱབ་པ་ནས་ཁས་བླངས་སོང་། ད་ཡང་ན་ནི་དེ་ནི་ཁ་ལ་དེ་ནི་སྒོ་ལྕགས་བརྒྱབ་བསྡད་དགོས་རེད། ཡང་ན་ནི་ཁ་གྲག་ན་འདོད་ཟེར་ལབ་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་འདོད་ཟེར་བ་ཡིན་ན་ཟེར་བ་རེད། ད་མདོར་ན་དེ་རེད་བ། ག་སོ་རེད། དེ་ནི་རིགས་ཤེས་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པར་ཐལ། དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མིན་པའི་ཕྱིར་རྟགས་ཁྱབ་གཉིས་ཀ་ཁས་བླངས་ཟེར་བ་རེད། ད་དེ་ནས་རིགས་ཤེས་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་དེ་ནས་མ་བྱུང་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ནས་འདོད་མི་ནུས། འདོད་ནུས་ཁོ་ཡོད་མ་རེད། ག་རེ་ཟེར། དབུ་མ་ཐལ་འགྱུར་བ་རྣམས་ཀྱིས་མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ། རང་རྒྱུད་ཀྱི་གཏན་ཚིགས་རྩ་བ་ནས་རང་རྒྱུད་ཀྱི་དམ་བཅའ་དང་གཏན་ཚིགས་རྩ་ནས་བཀོད་མི་རིགས་པའི་ཤེས་བྱེད་དམ་སྒྲུབ་བྱེད་དུ། ཨ་ནི་དབུ་མ་ཚིག་གསལ་ལ་འདི་བྱས་པ་རེད་ཟེར། དབུ་མ་ཚིག་གསལ་ལས། མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། དེ་ནས་ཆོས་ཅན་མྱུ་གུ་ཚད་མས་མ། ཆོས་ཅན་མྱུ་གུ་ཚད་མས་གྲུབ་པ། ཆོས་ཅན་མྱུ་གུ་ཚད་མས་གྲུབ་པ་མེད་པ་ཟེར་ན་ཆོས་ཅན་མི་སྣང་བ། ཆོས་ཅན་བློ་ཚད་མ་ལ་མི་སྣང་བ་དེ་ཉིད། དེ་ནས། སྒྲུབ་བྱེད་ཀྱི་གཙོ་བོར་བཀོད་པ་དབུ་མ་ཚིག་གསལ་ལས་བྱུང་བ་རེད། དབུ་མ་ཚིག་གསལ་ལས་འདི་བྱུང་བ་རེད་བ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། དེ་སྐད་དུ་ཡང་ཞེས་པ་ནས་འགོ་བཙུགས་ནས། དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའང་ལྡོག་པར་བྱ་ན་སྟེ། ཞེས་བྱ་བ་ལ་སོགས་བར་དུ་གསུངས་པ་རེད། གསུངས་པ་དང་འགལ་མི་འགལ་ཁྱོད་རང་ལེགས་པར་སོམས་ཤིག་ཟེར། འགལ་གྱི་རེད་ཟེར་བ་རེད། ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་དང་ཟེར་བ་རེད་བ། ངོ་མ་བྱས་ན་བསམ་བློ་ཡག་པོ་བཏང་ཟེར་བ་རེད། རེད། དེ་རེད། བྱས་ཙང་ད་འདིའི་སྐབས་སུ་ཁོ་གིས་འདི་འདུག་བ། བྱས་ཙང་འདིའི་སྐོར་ལ་བ་ལ་ཡང་ཐོན་གྱི་འདུག་བ། ད་ལྟ་འདི། འདིའི་སྐབས་ལ་ཁོ་གིས་ད་ལྟ་འདི་དེ་ན་གསུང་གི་འདུག་བ། ད་ལྟ་འདི། གོ་ལན་ན་གནམ་ལྕགས་འཁོར་ལོ་ལྡེབ་གྲངས་544། ཕྲེང་10པའི་ཕྱེད་ནས་གསུངས་ནས་འགོ་བཙུགས་དགོས་རེད། མཐའ་བཞི་སྤྲོས་བྲལ་མཚན་ཉིད་པ་ནི་འཕགས་པའི་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་གཟིགས་ངོ་ཡིན་ལ། འཇིག་རྟེན་པ་སོ་སོའི་སྐྱེ་བོའི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་བློ་ངོར་རྟོགས་དགོས་ཤིང་། དེའི་ཚེ་ཆོས་ཅན་བུམ་པ་ལྟ་བུ་ཀུན་རྫོབ་ཏུ་མེད་པ་མིན་ན། རིགས་ཤེས་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པར་ཐལ། དེའི་ངོར་བུམ་པ་ཀུན་རྫོབ་ཏུ་མེད་པ་མ་ཡིན་པའི་ཕྱིར་རྟགས་ཁྱབ་ཁས་བླངས་ཞེས་བྲིས་འདུག་པ་ཟེར། འདི་ང་ཚོ་ད་ལྟ་དེ་ལྟ་བའི་ཤན་འབྱེད་ལ་བྲིས་དེ་རེད། ད་འདི་ལ་ཁོས་ལན་བྲིས་དགོས་རེད་བ། བྲིས་འདུག་པ། བྲིས་འདུག་ཟེར་བ་རེད། དེ་ཡིན་ད་འདི་ལ་ངས་སྐྱོན་བརྗོད་བྱེད་ཀྱི་ཡིན་ཟེར་བ་རེད། སྐྱོན་བརྗོད་ག་འདྲ་བྱེད་ཀྱི་རེད་ཟེར་ན། ཁྱོད་རང་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ་རྗེའི་ལུགས། རྗེའི་ལུང་འཛིན་བསྡུས་རུ་བའི་གྲལ་དུ་ཞུགས་པའི་གསར་བུ་རྣམས་ཀྱིས་ཀྱང་ཁས་མི་ལེན་ནོ་ཟེར་ལན་འདི་སྤྲད་པ་རེད། ཁྱོད་རང་གིས་འདི་ཐལ་འགྱུར་ནང་ལ་དེ་ནི་རིགས་ཤེས་ཚད་མའི་ངོ་ལ་བུམ་པ་ཡོད་པ་བཤད་འདུག་ཟེར་བ་རེད། ད་དེ་རེད་བ། དེ་ནི། རིགས་ཤེས་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པར་ཐལ་ཟེར་ཐལ་འགྱུར་བཏང་བ་རེད་བ། བྱས་ཙང་ཁྱོད་རང་ཐལ་འགྱུར་ནང་ལ་དེ་ནི་རིགས་ངོ་ལ་བུམ་པ་ཡོད་པར་ཐལ་ཟེར་ཐལ་འགྱུར་བཏང་འདུག་ཟེར་བ་རེད། རིགས་ངོ་ལ་བུམ་པ་ཡོད་པ་དེ་རྗེ་རིན་པོ་ཆེ་ད་ཁས་ལེན་རྒྱུ་ཕར་བཞག་དེ་ནི་བསྡུས་རུ་གི་སློབ་ཕྲུག་གསར་པ་དེ་ཚོ་ཡང་ཁས་ལེན་གྱི་མ་རེད་ཟེར་བ་རེད། འདི་ལབ་གི་འདུག་སྟེ། ཁོ་རང་ལ་ཐབས་ཤེས་གང་ཡང་མེད་པ་རེད། དགག་པ་གཉིས་ཀྱི་རྣམ་ལ་གོ་བ་ཟེར་བློ་ལ་མ་ཤར་བ་རེད། ཁོ་གི་འདི་རེད་བ། དགག་པ་གཉིས་ཀྱི་རྣམ་ལ་བློ་ལ་ཤར་སོང་ན། དེ་ནི་ཁོ་ཁས་མ་བླངས་རང་བླངས་རེད་འདུག་རེད། ཞེས་པའི་སྐབས་སུ་ལན་སྤྲད་དགོས་ར། ཁོ་གི་འདི་རེད་བ། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ། རྗེའི་ལུང་འཛིན། བསྡུས་གྲལ་དུ་ཞུགས་པའི་གསར་བུ་བ་རྣམས་ཀྱིས་ཀྱང་ཁས་མི་ལེན་ནོ་ཟེར་འདི་ལན་སྤྲད་པ་རེད། ད་ང་ཚོ་ག་འདྲ་ཞིག་སླེབས་དགོས་རེད་ཟེར་ན། དེ་ནས་རྟགས་དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མ་ཡིན་ཟེར་བ་དེ་ཁྱོད་རང་གིས་ཁས་བླངས་པ་རེད། དེ་ཁས་བླངས་པ་ཡིན་ནམ་མ་ཡིན་ཟེར་དུས། འོ་འདི་རྟགས་ཁས་བླངས་པ་ཡིན་ཟེར་དགོས་རེད། ད་དེ་རྟགས་དེ་ཁས་བླངས་པ་དེའི་ཚེ་ཁྱབ་པ་ཡང་ཁས་བླངས་ཚར་བ་རེད་ཟེར་དགོས་རེད། ག་རེ་ཟེར་ན། དེའི་ཚེ་བུམ་པ་ཀུན་རྫོབ་ཏུ་མེད་པ་མེད་ན། དེའི་ཚེ་རིགས་ཤེས་དེའི་ངོར་བུམ་པ་ཀུན་རྫོབ་ཏུ་ཡོད་པ་ཆགས་འགྲོ་གི་རེད། མ་ཆགས་རང་ཆགས་རེད། ག་རེ་ཟེར་ན། ཁྱེད་རང་གི་རྩ་བའི་སྒྲུབ་རྟགས་དགག་པ་གཉིས་ཀྱི་རྣམ་ལ་གོ་བ་དེའི་སྟེང་དུ་ཐུག་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གོ་ན། ལུང་འཛིན་བསྡུས་རུ་བ་གསར་བུ་དེ་ཚོ་ད་དགག་པ་གཉིས་ཀྱི་རྣམ་ལ་གོ་གི་མ་རེད་དེ། ཁྱོད་རང་དགག་པ་གཉིས་ཀྱི་རྣམ་ལ་གོ་མཁན་ཡིན་ཤག་བྱེད་དགོས་པ་ཡིན་དུས། ཨ་ནི་ཁྱབ་པ་དེ་ཁྱེད་རང་གིས་ལེན་རོགས་བྱེད་ཟེར་རྒྱུ་རེད། ད་འོ་རེད་བ། དེ་རེད། ད་དེ་ནས་དེ་རེད་གོ་ས་རེད། དེའི་འོག་ལ་མ། དེ་ཤོག་ལྡེབ་ད་ག་རང་རེད། ཤོག་ལྡེབ་544གི་ཡིག་ཕྲེང་20ནས་སོང་ནས་545འི་ཡིག་ཕྲེང་གཉིས་པའི་བར་དུ་ད་ཕྲེང་ལྔ་བྱུང་བ་རེད། ཕྲེང་ལྔ་དེ་ཚང་མ་བརྗོད་བྱ་མེད་པའི་ཚིག་རེད། བརྗོད་བྱ་མེད་པའི་ད་བརྗོད་བྱ་མེད་པ་དང་བརྗོད་བྱ་དང་དམིགས་ཡུལ་མེད་པའི་ཚིག་ཚོགས་འདྲ་པོ་རེད། རེད། ཚིག་ཚོགས་ར་བ་རེད། ག་རེ་ཟེར་ན་ཁོས་ལབ་གི་ཡོད་རེད། རིགས་ཤེས་ཀྱི་ངོར་བུམ་པ་གཏན་མེད་ན་དེ་ནས་ད་རེད། དེ་ཁོ་ཡིག་ཚོགས་ག་རེ་ལབ་གི་རེད་ཟེར་ན། ཁྱོད་རང་གིས་དེ་ནས་ད་རིགས་ཤེས་རྗེས་དཔག་ཚད་མའི་རིགས་ངོ་ལ་བུམ་པ་ཡོད་པར་ཁས་བླངས་འདུག་ང་ཚོ་རིགས་ཤེས་ཚད་མའི་ངོ་ལ་བུམ་པ་གཏན་ནས་ཁས་ཡི་མེད། མེད་པ་མེད་རྐྱང་ཡིན་ཟེར་གི་རེད། ད་དེ་འདྲ་ཡིན་ན་རིགས་ཤེས་ཚད་མའི་ངོ་ལ་བུམ་པ་རྩད་ནས་མེད་པ་ཡིན་ན། དེ་ནི་བུམ་པ་མ་རྙེད་པ་དང་བུམ་པ་ཁེགས་པ་རྙེད་པ་དེ་དོན་དག་གཅིག་ཏུ་གྲུབ་འདུག་རེད། དེ་ད་དེ་ནས་རྗེ་རིན་པོ་ཆེ་གྲུབ་མཐའ་ལ་ཞུགས་མ་ཐུབ་པ་བྱས་ནས་ཁོ་རང་གི་གྲུབ་མཐའ་ལ་ཞུགས་སོང་བ་རེད་ཟེར་གི་རེད། ཁོས་གི་ཟེར་གི་རེད། ད་ལྟ་དེ་ཤོག་ལྡེབ་ད་ག་རང་གི་ཡིག་ཕྲེང་20ནས་སོང་ནས་ཤོག་ལྡེབ་545འི་ཡིག་ཕྲེང་གཉིས་པའི་བར་གྱི་ཕྲེང་ལྔ་བྱུང་བ་རེད། ཕྲེང་ལྔའི་ནང་ན་བརྗོད་བྱ་དེ་ག་རེ་ལབ་དགོས་རེད་ཟེར་ན། ཁྱོད་རང་གིས་དེ་ནས་འོ་ད་རྗེའི་ལུགས་ལ་རིགས་ཤེས་ཚད་མའི་ངོར་དེ་ནས་བུམ་པ་ཀུན་རྫོབ་ཏུ་ཡོད་པ་ཁས་ལེན་བྱེད་བཤད་འདུག་ཟེར་བ་རེད། དེ་འདྲ་དེ་རྗེ་རིན་པོ་ཆེས་ཁས་ལེན་བྱེད་ཀྱི་མ་རེད། ག་རེ་ཟེར་ན། ང་ཚོས་རིགས་ཤེས་དེའི་ངོར་བུམ་པ་གཏན་ནས་ཁས་ལེན་གྱི་མེད་ཟེར་བ་རེད། གལ་སྲིད་ཁྱོད་རང་གིས་ད་རིགས་ཤེས་ངོར་བུམ་པ་གཏན་ནས་ཁས་མེད་ན། གཏན་ནས་མེད་ཟེར་ན། དེ་ནི་རིགས་ཤེས་ཀྱིས་བུམ་པ་མ་རྙེད་པ་དང་བུམ་པ་ཁེགས་པ་གཉིས་དོན་དག་གཅིག་པ་ཆགས་སོང་བ་རེད། འདི་ཆགས་ན་འདི་རྗེ་རིན་པོ་ཆེ་གྲུབ་མཐའ་ལ་འགྲོ་གི་མ་རེད། དེ་ནི་འདི་གོ་བོ་རིན་པོ་ཆེ་གྲུབ་མཐའ་ལ་ཚུར་ཞུགས་ཡོང་བ་རེད་ཟེར་བ་རེད། སྤྱིར་བཏང་མཉམ་གཞག་དང་རིགས་ཤེས་ངོར་དེ་ནི་སྣང་བ་ཡོད་མེད་ཐོག་ལ། དཔེར་ན་ཐལ་རང་གི་སྐབས་སུ་དེ་ནི་ཁ་རང་རང་རྒྱུད་པའི་མཉམ་གཞག་ལ་ཆོས་ཅན་མི་སྣང་ཆོས་ཅན་མི་འགོག་ཟེར་བ་རེད། དེའི་རྒྱུ་མཚན་གྱིས་དེ་ནས་སངས་རྒྱས་ལ་སྣང་བ་བྱུང་བ་རེད། ཙོང་ཁ་པས་དེ་ནང་བཞིན་གྱི་དོན་དམ་རིགས་ངོ་ལ་ཆོས་ཅན་མི་སྣང་ཡིན་ན་ཡང་རིགས་པས་མི་འགོག་ཟེར་བ་རེད། རང་ལུགས་ལ་དེ་ནས་དོན་དམ་རིགས་ངོ་ལ་དེ་ནས་ད་ག་སོ་རེད། མི་སྣང་འགོག་ཟེར་གཉིས་ཀ་རེད། ཆོས་ཅན་མི་སྣང་ཆོས་ཅན་རིགས་པས་འགོག་ཟེར་བ་རེད། དེ་ཁྱད་པར་འདི་རེད་འདུག་འདི་བྱས་ཙང་འདི་ལ་ཡང་ཨ་ནི་དོན་དག་མེད་པ་འདྲ་པོ་རེད་དེ་ཡོད་རེད། འགྲོ་སྟངས་འདྲ་པོ་ཅིག་འོ་དེ་ཡིན་དུས་དེ་ཁོ་གིས་དེ་ནས་ད་ག་སོ་རེད། རིགས་ངོ་ལ། མདོར་ན་ཁོ་གིས་ཁྱབ་པ་ཁས་ལེན་རྒྱུ་མ་བྱུང་ཟེར་བ་རེད། ག་རེ་ཟེར་ན་རིགས་ངོ་ལ་བུམ་པ་ཡོད་པ་ཁས་ལེན་བྱུང་རྒྱུ་མ་བྱུང་ཟེར་བ་རེད་དེ། དགག་པ་གཉིས་ཀྱི་རྣལ་མ་འགོག་པ་ལ་སྦྱར་འགྲོ་དུས་ཁས་མ་བླངས་རང་ལ་ཐུག་པ་ཡིན་ཟེར་རྒྱུ་རེད། ཡང་ཡོད་མིན་མེད་མིན་གྱི་དོན་ཟེར་ད་དེ་རེད། ཁོ་ཀུན་མཁྱེན་ནམ་རྒྱུན་གསུང་གི་རེད། དེ་ནས་རྟོག་པས་བཟོས་པའི་ཆོས་ལ་བྱི་བའི་མཆུ་ལྟར་ག་ཚུགས་འདི་ཚུགས་ཡོད་མ་རེད་ཟེར་བ་རེད། ད་འགྲེལ་པ་ཅིག་བརྒྱབ་ཚར་རེད། ཡེ་ཤེས་སྙིང་པོའི་ཀུན་ལས་བཏུས་པའི་ཡོད་མིན་མེད་མིན་ཡོད་མེད་མིན་གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་ལས་གྲོལ་དབུ་མ་པ་མཁས་པ་རྣམས་ཀྱི་དེ་ཁོ་ན་ཟེར་བ་ལ་འགྲེལ་པ་བརྒྱབ་སྟངས་གཅིག་ཕྱིན་ཚར་བ་རེད། ད་འགྲེལ་པ་བརྒྱབ་སྟངས་གཉིས་པ་རེད། ཡང་ཁྱེད་རང་གིས་ཡོད་མིན་མེད་མིན་གྱི་དོན་ཡོད་པ་ཡང་བདེན་པར་མ་གྲུབ། མེད་པ་ཡང་བདེན་པར་མ་གྲུབ་སོགས་ལ་འཆད་པ་ཡིན་ན་ནི། འདི་འགྲེལ་པ་བརྒྱབ་སྟངས་དེ་སྤྲོས་བྲལ་བློ་ཡུལ་དུ་མ་ཤར་བའི་གཏམ་རེད་ཟེར། ད་ངོ་མ་སྤྲོས་བྲལ་རྩ་ནས་མ་དགོས་པའི་གཏམ་རེད་དེ་བ་རེད། ངོ་མ་སྤྲོས་བྲལ་ཟེར་མཁན་ཅིག་བློ་ཡུལ་དུ་རྩ་ནས་མ་གྱུར་པའི་གཏམ་འདྲ་པོ་རེད་དེ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། འདི་བཤད་སྟངས་ཁག་ཁག་རེད་དེ་བ་རེད། ག་རེ་ཟེར་ན། འདི་བཤད་སྟངས་དེ་འདྲ་ལབ་ན་ལབ་རུང་བའི་རྩ་ནས་ཡོད་མ་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་སྐབས་སུ། གཉིས་མེད་ཀྱི་ཡེ་ཤེས་ཆོས་ཅན་ལ་བཞག་ནས་དེའི་སྟེང་དུ་ཡོད་མེད་གཉིས་ཀ་གཉིས་མིན་བཀག་གི་ཡོད་རེད། འདི་བཀག་བཞིན་དུ་ཡོད་པ་ཡང་བདེན་པར་མ་གྲུབ། མེད་པ་ཡང་བདེན་པར་མ་གྲུབ་ཟེར་ན། ད་ངོ་མ་སྤྲོས་བྲལ་ཟེར་མཁན་དེ་ག་འདྲ་ཡིན་མིན་དངོས་སུ་རྟོགས་རྒྱུ་དེ་ཕལ་ཆེར་ཟུར་ཙམ་དང་སླེབས་མེད་པའི་རྟགས་རེད་ཟེར་བ་རེད། སྤྱིར་རྩ་བ་ཤེས་རབ་ནང་ལ་འདི་འདུག་བ། རྩ་བ་རབ་བྱེད་བདུན་པའི་ཚིགས་བཅད་32པ་དེ་རེད། འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ན། དབུ་མའི་རིགས་པས་བཙལ་བ་ཡིན་ན་རིགས་ངོ་ལ་འདུས་བྱས་རབ་ཏུ་མ་གྲུབ་པས་ཟེར། དེ་ནས་ལྟོས་ས་འདུས་བྱས་གྲུབ་ཀྱི་མ་རེད་ཟེར་བ་རེད། ལྟོས་ས་འདུས་བྱས་མ་གྲུབ་ན་ལྟོས་ཆོས་འདུས་མ་བྱས་པ་ཇི་ལྟར་གྲུབ། དེ་ཡང་གྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་གཉིས་ལྟོས་བཅས་ལྟོས་བཅས་ཡིན་དུས་ལྟོས་ས་མ་གྲུབ་ན་ལྟོས་བཅས་གྲུབ་ཀྱི། དཔེར་ན་ཕ་རི་མེད་ན་ཚུ་རི་མི་གྲུབ་པ་ནང་བཞིན་རེད་ཅེས་དང་། ཡང་རྩ་བ་ཤེས་རབ་ནས་སྐབས་སུ་དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར་ཏེ། དངོས་པོ་ཡོད་པ་མ་ཡིན་ན་ཟེར་ན། དངོས་པོ་ཁོ་རང་རིགས་ངོ་། དངོས་པོ་ཁོ་རང་རིགས་པས་བཙལ་དུ་མ་གྲུབ་པ་ཡིན་དུས་དེ་ལྟོས་ས་མ་གྲུབ་ལ། ལྟོས་ས་མ་གྲུབ་ན་དངོས་མེད་གང་གིས་ཡིན་པར་འགྱུར་ཟེར་ན། ལྟོས་བཅས་དངོས་མེད་ཡང་ག་པར་གྲུབ། དེ་ཡང་གྲུབ་ཐུབ་མ་རེད་ཟེར་བ། མདོར་ན་དགག་བྱ་དངོས་པོ་མ་གྲུབ་ན་དེ་བཀག་པའི། དེ་ནི་བཀག་པ་དངོས་མེད་དེའང་གྲུབ་ཐུབ་མ་རེད་ཞེས་པ་ལྟ་བུ། འདུས་བྱས་དང་འདུས་མ་བྱས་ཆོས་ཅན་ལ་བཞག་ནས་དེའི་སྟེང་དུ་བདེན་པ་འགོག་པ་དེ་འདྲ་ཡོད་རེད། དཔེར་ན། དེ་ནས་འདུས་བྱས་འདུས་མ་བྱས་གཉིས་པོ་ཆོས་ཅན་བདེན་པར་མེད་དེ་ཟེར་བ་ལྟ་བུ། ཡང་ན་འདུས་བྱས་ཆོས་ཅན་ཟེར་བ། ཡང་ན་འདུས་མ་བྱས་ཆོས་ཅན་ཟེར། དེ་ནས་འདུས་བྱས་འདུས་མ་བྱས་ཆོས་ཅན་དེ་བཞག་ནས་ཨ་ནི་དེའི་སྟེང་བདེན་པ་བཀག་པ་དེ་འདྲ་ཡོད་རེད་ཟེར་བ་རེད། ཡང་ན་དངོས་པོ་དང་དངོས་མེད་གཉིས་ཀ་དགག་གཞིར་བྱས་ནས་ཏེ། དངོས་པོ་ཆོས་ཅན་དངོས་མེད་ཆོས་ཅན་ཟེར་བ་དང་། ཡང་ན་དངོས་པོ་དངོས་མེད་གཉིས་ཀ་ཆོས་ཅན་ཟེར་ནས་ཆོས་ཅན་ལ་བཞག་ནས་དེའི་སྟེང་དུ་བདེན་པ་བཀག་བདེན་པར་མེད་དེ་ཟེར་བདེན་པ་བཀག་པ་ཡོད་རེད་ཟེར་བ་རེད། ད་ལྟ་གོང་གི་ཡིན་ན་ཡང་རྩ་བ་ཤེས་རབ་སྐབས་རེད། རྩ་བ་ཤེས་རབ་སྐབས་ལ་འདི་འདྲ་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་དེ་རྦད་ཁག་ཁག་རེད་འདུག་རེད། ཆོས་ཅན་གཟུང་འཛིན་གཉིས་སྟོང་གི་ཤེས་པ་ལྟ་བུའི་སྟེང་དུ། དགག་བྱ་དེ་ནི་ཡོད་མེད་གཉིས་ཀ་གཉིས་མིན་མཐའ་བཞིའི་སྤྲོས་པ་བཀག་གི་ཡོད་རེད། དེ་འདྲ་བཀག་གི་ཡོད་པ་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་དངོས་སུ་གསུངས་པ་རེད། དངོས་སུ་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲའི་དེའི་ཚེ་དངོས་སུ་དེ་འདྲའི་གསུང་བཞིན་དུ་དངོས་སུ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་ལས། གཉིས་སྟོང་གི་ཤེས་པའི་སྟེང་དུ་མཐའ་བཞི་བཀག་གི་ཡོད་པ་དངོས་སུ་གསུངས་པ་དེའི་ཚེ་གསུང་བཞིན་དུ། དེ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་གི་འགྲེལ་པ་ལ། ཡོད་པ་དང་མེད་པ་སོགས་བཞི་པོ་ཆོས་ཅན་དུ་བཤད་ནས། ཡོད་པ་ཆོས་ཅན། མེད་པ་ཆོས་ཅན། གཉིས་ཀ་ཆོས་ཅན། གཉིས་མིན་ཆོས་ཆོས་ཅན་དུ་བཞག་ནས། དེ་ནས་དེའི་སྟེང་དུ་བདེན་པ་བཀག་པ་ལ་འབྲེལ་ཅི་ཡོད་ཟེར་ན། ཕ་རི་ཚུ་རི་རེད་དེ་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་མངོན་སུམ་དུ་དེ་ནས་གཉིས་མེད་ཀྱི་ཡེ་ཤེས་སྟེང་དུ་ཡོད་མེད་གཉིས་ཀ་གཉིས་མིན་བཀག་བཞིན་དུ། ཡོད་པ་ཆོས་ཅན། དེ་ནི་བདེན་པར་མེད་དེ། མེད་པ་ཆོས་ཅན་བདེན་པར་མེད་དེ། གཉིས་ཀ་ཆོས་ཅན་བདེན་པར་མེད་དེ། གཉིས་མིན་ཆོས་ཅན་བདེན་པར་མེད་དེ་ཟེར་དུས། དེ་འདྲའི་བདེན་པ་བཀག་པ་ལ་འབྲེལ་ཅི་ཡོད་ཟེར། ག་རེ་ཕན་གྱི་རེད་ཟེར། ཁྱོད་རང་གིས་དེ་ནི་རྦད་ཁོ་རང་ཤེལ་ནོམ་ནང་བཞིན་ཁ་ཁ་འགྲོ་འདུག་ཟེར་བ་རེད། དེ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། དཔེར་ན་མདུན་དུ་ད་རིང་མདུན་དུ་བྲམ་ཟེ་ཅིག་ད་རིང་མདུན་དུ་བྲམ་ཟེ་ཅིག་མ་གྲུབ་ན། དེ་ལ་དེ་རྒྱགས་པ་སྐམ་པོ་གཉིས་ཀ་གཉིས་མིན་གྱི་དེ་ནི་སྤྲོས་པ་བཤད་ཐུབ་ཡ་མེད་པ་རེད། འདི་སྤྲོས་པ་བཤད་ཐུབ་ཡ་མེད་པ་བཞིན་དུ། དེ་ནི་རྒྱགས་པ་ཡང་བདེན་པར་མ་གྲུབ། དེ་ནི་སྐམ་པོ་ཡང་དེ་ནི་བདེན་པར་མ་གྲུབ། གཉིས་ཀ་ཡང་བདེན་པར་གཉིས་མིན་གྱི་བདེན་པར་མ་གྲུབ་ཟེར་བའི་བཤད་བཞག་པ་ཡིན་ན། དེ་ལ་འབྲེལ་ཡོད་མ་རེད་ཟེར་བ་རེད། ད་དཔེར་ན་འདི་རེད་བ། ག་སོ་རེད། བསྐལ་དོན་གྱི་ཆོས་གཅིག་ལ། བསྐལ་དོན་གྱི་ཆོས་གཅིག་ལ་དེ་ནི་ཡོད་མེད་ཀྱི་མཐའ་ལས་འདས་འགྲོ་གི་རེད་བ། དཔེར་ན་བསྐལ་དོན་གྱི་ཆོས་གཅིག་དཔེར་ན་བསྐལ་དོན་ལ་ཁྱབ་ཀྱི་དེ་ནི་ཆོས་གཅིག་ལ། བསྐལ་དོན་ལ་ཁྱབ་ཀྱི་ཆོས་དེ་ལ་ཡོད་མེད་གཉིས་ཀ་ང་ཚོས་བཤད་ཐུབ་ཀྱི་ཡོད་མ་རེད། བསྐལ་དོན་ལ་ཁྱབ་ཀྱི་ཆོས་དེ་ཡོད་པ་ཡང་མེད་པ་གཉིས་ཀ་བཤད་ཐུབ་ཀྱི་མ་རེད། དེ་བཤད་མི་ཐུབ་བཞིན་དུ། དེ་ནས་བསྐལ་དོན་གྱི་ཆོས་དེ་ལ། ལ་ཁྱབ་ཀྱི་བསྐལ་དོན་གྱི་ཆོས་ཡོད་པ་ཡང་བདེན་པར་མ་གྲུབ། མེད་པ་ཡང་བདེན་པར་མ་གྲུབ་ཟེར་ན། ཨ་ནི་འབྲེལ་ཆགས་པོ་ཡོད་མ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་དེ་རེད་བ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། གཉིས་སྟོང་གི་ཡེ་ཤེས་སྟེང་དུ། གཉིས་སྟོང་ཡེ་ཤེས་དེ། དེ་ནས་ཡོད་པ་ཡང་བཀག་མེད་པ་ཡང་བཀག་གཉིས་ཀ་ཡང་བཀག་གཉིས་མིན་གྱི་བཀག་གི་ཡོད་རེད། འདི་དངོས་སུ་གསུངས་བཞིན་དུ་དེའི་དོན་དག་དེ། ཡོད་པ་བདེན་པར་མ་གྲུབ། མེད་པ་བདེན་པར་མ་གྲུབ། གཉིས་ཀ་བདེན་པར་མ་གྲུབ། གཉིས་མིན་བདེན་པར་མ་གྲུབ་ལབ་ན། དེ་ནི་འབྲེལ་ཙམ་ལ་ཡོད་མ་རེད། དེ་ལ་གོ་རྒྱུ་ཅི་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་ག་རེ་བྱས་ལབ་ཀྱི་ཡོད། ལེགས་པར་སོམས་ཤིག་ཟེར་བ་རེད། འོ་ད་འདི་རེད། འདིའི་སྐབས་སུ་དེ་ནི་ཡང་འདིའི་སྐབས་སུ་དེ་ནི་གོ་ལན་ལ་འདི་ཡོང་གི་འདུག་བ། གོ་ལན་ནང་ལ། དེ་གོ་ལན་འདི་རེད། 545འི་ཕྲེང་གསུམ་པ་ནས་བཟུང་ན་ཕྲེང་16བར་དུ་བྱུང་བ་རེད། ཕྲེང་16བར་དུ། ད་འདི་ལ་ལན་རེད་ད། ཡང་དེའི་མཇུག་ཏུ་ཟེར་འགོ་བཙུགས་ས་དེ་545འི་ཕྲེང་གསུམ་པ་ནས་འགོ་བཙུགས་དགོས་རེད་བ། དེ་ནས་མཇུག་དེ་16བར་དུ་བསྡུས་འགྲོ་བ་རེད། ཡང་དེའི་མཇུག་ཏུ། སྤྱིར་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཅེས་པ་ནི། འདུས་བྱས་འདུས་མ་བྱས་བཞི་པོ་དགག་གཞིར་བྱས་ནས་བདེན་པ་བཀག་པ་ཡོད་མོད་ཀྱི། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་གཉིས་སྟོང་ཡེ་ཤེས་དགག་གཞིར་བྱས་ནས་མཐའ་བཞི་འགོག་པར་གསུངས་པས། དེའི་ཚེ་ཡོད་པ་དང་མེད་པ་སོགས་བཞི་པོ་ཆོས་ཅན་བྱས་ནས་བདེན་པ་བཀག་པར་འབྲེལ་ཅི་ཡོད་སོམས་ཤིག་ཅེས་བྲིས་འདུག་པ། འདི་བར་དུ་ཀུན་མཁྱེན་བྲིས་པ་རེད་བ། ད་ཁོས་ཟེར་བ། ད་ཁོས་དགག་པ་འགོ་བཙུགས་པ་རེད། བླུན་པོ་ཁྱོད་ད་ཅི་ཟེར་འདོད་པ་ཡིན། ཁྱོད་རང་ད་ག་རེ་ལབ། བླུན་པོ་ཁྱོད་ག་རེ་ལབ་སྙིང་བྲོ་འདུག་ཟེར་བ་རེད། ག་རེ་ལབ་སྙིང་བྲོ་འདུག་ཟེར་བའི་ཁོ་གིས་དྲི་བ་བཏང་པ་རེད་བ། ཁྱོད་རང་གིས་གཉིས་སྟོང་གི་རྣམ་ཤེས་ཆོས་ཅན་དུ་བཟུང་ནས། འདུས་བྱས་སོགས་མཐའ་བཞི་འགོག་པའི་ཚེ། ད་འདི་ཁྱོད་རང་ལབ་ཀྱི་ཡོད་མ་རེད། བླུན་པོ་ཁྱོད་ད་ཅི་ཟེར་འདོད་པ། བླུན་པོ་ཁྱོད་ག་རེ་ལབ་གྲབས་བྱེད་ཀྱི་ཡོད་ཟེར། འདི་དངོས་གནས་ཅིག་ལབ་ཚར་རེད། གསལ་པོ་ཞེ་པོ་ཅིག་བླུན་པོ་ཁོ་རང་རེད་མ་གཏོགས་དེ་ཀུན་མཁྱེན་རེད་རེད། ཀུན་མཁྱེན་ག་རེ་ལབ་སྙིང་བྲོ་ན་ཆ་ཚང་ལབ་ཚར་བ་རེད། ད་ད་དུང་ལབ་སྙིང་ག་རེ་ལབ་སྙིང་བྲོ་གི་འདུག་ཟེར་བ་རེད། ད་ཁོ་རང་རྫུན་མ་དེ་རེ་བཟོ་གི་ཡོད་རེད། གཉིས་སྟོང་གི་རྣམ་ཤེས་ཆོས་ཅན་དུ་བཟུང་ནས། འདུས་བྱས་སོགས་མཐའ་བཞི་འགོག་པའི་ཚེ། གཉིས་སྟོང་གི་རྣམ་ཤེས་ཆོས་ཅན། འདུས་བྱས་སུ་རང་བཞིན་མེད་དེ། འདུས་མ་བྱས་སུ་རང་བཞིན་མེད་དེ། དངོས་པོར་རང་བཞིན་མེད་དེ། དངོས་མེད་དུ་རང་བཞིན་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པ་ལྟ་བུའི་འགོག་པའི་འབྲེལ་དེ་ཅི་འདྲ་འདུག་འབྲེལ་དེ་དེ་འདྲ་ཞིག་འདུག་གོ་ཟེར། འདི་ལན་སྤྲད་པ་རེད། འདི་ལབ་ཀྱི་ཡོད་མ་རེད། ཀུན་མཁྱེན་གྱིས་རྦད་ཁ་ཁ་རེད། ག་རེ་ཟེར་ན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། གཉིས་སྟོང་གི་ཡེ་ཤེས་སྟེང་དུ་དེ་ནས་མཐའ་བཞི་བཀག་པ་ཅིག་གསུང་གི་འདུག་མ་གཏོགས། དེ་ནས་ཡོད་པ་བདེན་པར་མ་གྲུབ། དེ་ནས་ཡོད་པ་ཆོས་ཅན་དུ་བཞག་པ་དེ་འདྲ་མི་འདུག་མེད་པ་བདེན་པར་མ་གྲུབ་ཟེར། མེད་པ་ཆོས་ཅན་དུ་བཞག་པ་དེ་འདྲ་མི་འདུག་ གཉིས་ཀ་བདེན་པར་མ་གྲུབ། གཉིས་ཀ་ཆོས་ཅན་བཞག་པ་དེ་འདྲ་མི་འདུག་གཉིས་མིན་བདེན་པར་མ་གཉིས་མིན་ཆོས་ཅན་བཞག་པ་དེ་འདྲ་མི་འདུག་དེ་འདྲ་གི་དེ་ནས་རྩ་ནས་མ་གསུངས་བཞིན་དུ་གསུངས་མདོག་མདོག་བྱས་པ་ཡིན་ན་ག་འདྲ་བྱས་ནས་དེ་པར་མཐུད་ཀྱི་ཡིན་པ་ཟེར་བ་རེད། རྦད་ཁོ་རེ་བཤད་ལམ་ནས་ཆགས་ཚར་བ་རེད། མཐུད་ཐུབ་ཡ་པར་མི་འདུག་ཟེར་བ། ད་ཁོ་གིས་རྦད་མགོ་ཤུགས་ལོག་ཡོང་བ་རེད། གོ་བ་ཞེ་པོ་ཅིག་ལེན་སོང་བ་རེད། གོ་བ་མི་འདུག་བྱས་ནས། དེ་ནས་ཁྱེད་རང་གིས་འདི་འདྲ་ལབ་འདུག་ཟེར་བ་རེད། གཉིས་སྟོང་གི་རྣམ་ཤེས་ཆོས་ཅན་དུ་བཟུང་ནས་འདུས་བྱས་སོགས་མཐའ་བཞི་འགོག་པའི་ཚེ། འདི་ནི་ང་ཚོ་ལབ་ཀྱི་མ་རེད། གཉིས་སྟོང་གི་ཆོས་ཅན་དུ་བཟུང་ནས་འདུས་བྱས་སོགས་མཐའ་བཞི་འགོག་པའི་ཚེ། དེ་ཁོ་རང་སྒྲུབ་ཀྱི་རེད་མ་གཏོགས་ང་ཚོ་ལབ་ཀྱི་མ་རེད། དེ་བྱས་ཙང་ཁོ་རང་ལབ་ར། གཉིས་སྟོང་གི་རྣམ་ཤེས་ཆོས་ཅན། འདུས་བྱས་རང་བཞིན་མེད་དེ། འདུས་མ་བྱས་རང་བཞིན་མེད་དེ། དངོས་པོ་རང་བཞིན་དངོས་མེད་རང་བཞིན་རྟེན་འབྲེལ་ཡིན་པས་ཞེས་པ་ལྟ་བུ་འགོག་པའི་འགྲེལ་ཅི་འདྲ་ཞིག་འདུག་ཟེར། འོ་འགྲེལ་ཡག་ཐག་ཆོད་འདུག་ཟེར་རྒྱུ་རེད། ང་ཚོ་ནི་ལབ་ཀྱི་མེད། ཁྱོད་རང་གིས་བཟོས་ཤེས་པ་འདི་འགྲེལ་ཡག་པོ་ཡོད་ན་ཁྱེད་རང་ཁྱེར་རྒྱུགས་ཟེར་རྒྱུ་རེད། འདི་ལ་གོ་རྒྱུ་ཟེར་དེ་སྤུ་ཙམ་ཡོད་མ་རེད། བྱས་ཙང་དེ་རེད་བ། ད་འདི་ག་བ་ལབ་པར་ཟེར་ན་ང་ཚོ་ལྟ་བའི་ཤན་འབྱེད་ཀྱི་ལུང་དོན་དེ་ཚོ་ཟུར་ཙམ་མ་བཤད་ནས་ད་ག་ཚོད་ད་ལན་ཅིག་སྤྲད་ནས་སྤྲད་དགོས་སྙམ་ཤར། དེ་ལ་ད་ཁ་གཏད་མ་གཅོག་ཏུ་ད་ག་ཚོད་གསུངས་ཤེས་པ་འདི་ཙམ་ལ་ལབ་ཀྱི་ཡོད་མ་རེད། ཀུན་མཁྱེན་གྱིས་གསུང་རྒྱུ་དེ་ནི་ཁོ་རང་ཡིག་ཕྲེང་ཁ་ཤས་ནང་ལ་གང་ལབ་སྙིང་བྲོ་ན་གསལ་པོ་ཞེ་པོ་ཅིག་གསུངས་ཤེས་པ་རེད། གསལ་པོ་ཞེ་པོ་ཅིག་གསུངས་ཤེས་དུས་འདི་ལ་དེ་ནི་དངོས་གནས་དྲང་གནས་ཀྱི་སྔས་མ་དེ་ནི་འཕགས་པ་རྟ་ཐུལ་གྱིས་ཚངས་པ་ལ་དེ་ནི་མཐར་ཐུག་འབྱུང་བ་བཞི་པོ་གང་ལ་འགག་གི་རེད་དྲིས་ཡོང་དུས་ཚངས་པ་ལན་སྤྲད་མ་ཤེས་དུས་སྐྱོག་བཤད་བྱས་པ་རེད། ང་ནི་ཚངས་པའོ་ཚངས་པ་ཆེན་པོའོ་ལབ་ཤེས་པ་རེད། དེ་དང་གཅིག་པ་གཅིག་པོ་གཅིག་པ་གཅིག་རྐྱང་རེད་འདོད་རེད། ད་འདི་དགག་པ་ཁོ་རང་ངོ་མ་རྒྱབ་ཡོང་དུས་གོང་ལ་གསལ་པོ་ཞེ་པོ་བྲིས་པ་དེ། དེ་ལ་ལན་མ་སྤྲད་པ་བྱས་ནས་ཚངས་པའོ་ཚངས་པ་ཆེན་པོའོ་ཟེར་ལབ་པའི་ཚབ་བཟོ་རུ་བྱས་ནས་གཉིས་སྟོང་ཤེས་ཆོས་ཅན། འདུས་བྱས་རང་བཞིན་མེད་དེ། འདུས་མ་བྱས་རང་བཞིན་མེད་དེ། དངོས་པོ་རང་བཞིན་མེད་དེ། དངོས་མེད་རང་བཞིན་མེད། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པ་ལྟ་བུའི་འགོག་པའི་འགྲེལ་ཅིག་འདུག་སོ། འགྲེལ་ཡོད་སྐོར་ཡོད་མ་ཁོ་རང་བཟོས་ཤེས་ཀྱི་རེད་བ། དགོས་ཡས་ཀྱི་ལན་མ་སྤྲོད་མ་གོ་བ་དེ་བྱུང་བ་རེད། བྱས་ཙང་དེ་འདྲའི་གི་འུ་ཐུག་རེད་བ། བྱུང་ན་ད། དེ་ནས་དགའ་ལོ་བཞུགས་ཡོད་མ་རེད་མ་གཏོགས་བཞུགས་ན་དེ་ནས་འདི་གཞུང་འདི་ཡག་པོ་ཅིག་ཀློག་རོགས་བྱེད་ཟེར་གསོལ་བ་བཏབ་ཡས་རེད། གཅིག་བྱས་ན་ད་ལྟ་བདེ་བ་ཅན་ན་བཞུགས་ཡོད་ཀྱི་རེད། ཡོད་ན་ཡང་མར་ཕེབས་ནས་ཡང་བསྐྱར་དེ་ནས་གོ་ལན་དེ་ལ་དེ་ནས་བསྐྱར་བཅོས་བྱེད་དགོས་ཟེར་བ། དེ་རེད། དེ་རེད་ད་དེ་འདྲ། ཡང་ཁོ་གི་དེ་རེད་བ། ཡང་ཁོས་དེ་འདྲ་ལབ། ཡང་དེ་འོག་མ་དེ་འོག་མ་ད་ག་རང་རེད། དེ་འདྲ་མ་ཡིན་པར་དེ་འདྲ་མ་ཡིན་པར་གཉིས་སྟོང་ད་ཁྱེད་རང་གི་དེ་གི་ག་སོ་རེད། དགག་པ་རྒྱབ་སྟངས་དེ་གོང་དུ་བཤད་པ་དེ་འདྲ་མ་ཡིན་ན་གཞན་དག་ཅིག་ཡིན་གྱི་རེད་ཟེར། ཡང་ཁོས་གསར་བ་གཅིག་བཟོས་པ་རེད། དེ་འདྲ་མ་ཡིན་པ་གཉིས་སྟོང་རྣམ་ཤེས་ཆོས་ཅན། དངོས་པོ་ཆོས་ཅན། དངོས་མེད་ཆོས་ཅན། འདུས་བྱས་ཆོས་ཅན། འདུས་མ་བྱས་ཆོས་ཅན། བདེན་པར་མེད་དེ། གཏན་ཚིགས་གང་བཀོད་ཀྱང་རྣམ་ཤེས་དགག་གཞིར་བྱེད་པའི་དོན་དུ་མཐའ་བཞི་སོ་སོར་བཀག་པ་ག་ལ་འགྲོ། ཁྱོད་ཧ་ཅང་རང་མགོ་འཁོར་བར་སྣང་བས་ཤ་ཚ་བའི་མི་ཡོད་ན་ད་དུས་རན་འདུག་གསུངས་པ་རེད། འདི་ལབ་པ་ལབ་གི་ཡོད་མ་རེད་པ། ད་ག་ཚོད་རྫུན་མ་བཟོས་ཤེས་པ་འདི་ལ་ད་འདི་ལ་རྩོད་པའི་ལན་འདྲ་པོ་རྩ་ནས་འགྲོ་གི་མ་རེད་པ། ད་སྔས་མ་ནང་བཞིན་མེད་ན་འདི་འདྲ་ཡིན་གྱི་རེད་ཟེར་བ་རེད། ཀུན་ཁྱེད་རང་ལབ་ཡས་དེ་གཉིས་སྟོང་གི་རྣམ་ཤེས་ཆོས་ཅན། དངོས་པོ་ཆོས་ཅན། དངོས་མེད་ཆོས་ཅན། འདུས་བྱས་ཆོས་ཅན། འདུས་མ་བྱས་ཆོས་ཅན། བདེན་པར་མེད་དེ། ད་གཏན་ཚིགས་ག་རེ་བཀོད་ན་འགྲིག་གི་རེད་ཟེར། ལུག་ཡིན་པའི་ཕྱིར་གཡག་ཡིན་པའི་ག་རེ་བཀོད་ན་འགྲིག་གི་རེད། བྱས་ཙང་གང་ལྟར་དེ་ནས་དེ་འདྲ་ཅིག་ལབ་བཞག་པ་ཡིན་ན་རྣམ་ཤེས་དགག་གཞིར་བྱེད་པའི་སྟེང་དུ་མཐའ་བཞི་སོ་སོར་བཀག་པ་ག་ལ་འགྲོ་ཟེར། འགྲོ་གི་མ་རེད་བ་ཟེར་བ་རེད། འགྲོ་གི་མ་རེད། ཁྱོད་རང་བཟོ་རྒྱུ་རེད། འདི་ནི་ང་ཚོས་ལབ་ཀྱི་ཡོད་མ་རེད། དེ་ནི་རྣམ་ཤེས་དགག་གཞིར་བྱེད་པའི་སྟེང་མཐའ་བཞི་སོ་སོར་བཀག་པ་ག་ལ་འགྲོ་ཟེར། འདི་འགྲོ་གི་ཡོད་མ་རེད། ཁྱོད་རང་ལབ་པ་ནང་བཞིན་ང་ཚོས་ལབ་ཀྱི་ཡོད་རེད། དེ་ཁྱོད་རང་རྣམ་རྟོག་གིས་སྤྲུལ་བྱས་པ་ཅིག་རེད། དེ་མ་གཏོགས་ང་ཚོ་ཙམ་ལབ་ཀྱི་ཡོད་མ་རེད་ཟེར། ད་ཁྱོད་ཧ་ཅང་རང་མགོ་འཁོར་བར་སྣང་བས་ཟེར། ངོ་མ་ཁོ་རང་མགོ་འཁོར་སོང་རེད། ངོ་མ་ཁོ་རང་མགོ་འཁོར་འདུག་བྱས་ཙང་ཤ་ཚ་བའི་མི་ཡོད་ན་ཟེར། ད་གོ་རམས་པ་ལ་ཤ་ཚ་བའི་མི་ཡོད་ན་ད་ནི་དུས་རན་འདུག་ཟེར་ན་གོ་རམས་པའི་གི་ཟློས་གར་དེ་ཚུར་རུག་རུག་བྱེད་རན་ཤག་ཟེར་བར་འདི་ངོ་མ་ཁོ་རང་འདུག་དོ། ད་འདི་ཀུན་མཁྱེན་གྱིས་འདི་འདྲ་རྩ་ནས་ཟེར་གྱི་ཡོད་མ་རེད། དེ་ནས་གཉིས་སྟོང་གི་རྣམ་ཤེས་ཆོས་ཅན་བདེན་པར་མེད་དེ་ཟེར་བ་འདྲ་བོ། དེ་ནས་དངོས་པོ་ཆོས་ཅན་བདེན་པར་མེད་དེ་ཟེར་བ་འདྲ། དངོས་མེད་ཆོས་ཅན་བདེན་པར་མེད་དེ། འདུས་བྱས་ཆོས་ཅན་དེ་འདྲ་ལབ་ཀྱི་ཡོད་མ་རེད། འདི་འདྲ་ལབ་ནས་ཁོས་གི་ཟེར་གྱི་ཡོད་རེད། འདི་ཚོ་ཚང་མ་ལབ་ནས་འདི་རྣམ་ཤེས་དགག་གཞིར་བྱེད་པའི་སྟེང་དུ་དགག་བྱ་སོ་སོར་བཀག་པའི་དོན་དག་རེད་ཟེར་ལབ་ཀྱི་འདུག་བསམ་པ་རེད། འདི་རེད་བ། ད་གཉིས་སྟོང་ཆོས་ཅན་ནི། དངོས་པོ་ཆོས་ཅན་ནི། དངོས་མེད་ཆོས་ཅན། འདུས་བྱས་ཆོས་ཅན། འདུས་མ་བྱས་ཆོས། འདི་རྣམས་ཐམས་ཆོས་ཅན་ཚང་མ་བདེན་པར་མེད་དེ། གཏན་ཚིགས་གང་ཡང་རུང་ཅིག་བཀོད་བཞག་པ་འདི་རྣམ་ཤེས་དགག་གཞིར་བྱེད་པའི་སྟེང་དུ་མཐའ་བཞི་སོ་སོར་བཀག་པའི་དོན་ཀུན་མཁྱེན་གྱིས་ལབ་ཀྱི་འདུག་ལབ་ཀྱི་འདུག་སྟེ་འདི་ག་བ་ལ་འགྲོ་གི་འདུག་ཟེར་བ་རེད། འདི་དོན་དག་མ་རེད། ཀུན་མཁྱེན་གྱིས་རྩ་ནས་ཤེས་ཀྱི་ཡོད་མ་རེད། ཁྱོད་རང་གིས་བསམ་པ་ནང་བཞིན་ལབ་ཀྱི་ཡོད་མ་རེད། བྱས་ཙང་མགོ་འཁོར་རྒྱུ་ཁྱོད་རང་ཁོ་རང་མགོ་འཁོར་སོང་རེད་བ། བྱས་ཙང་ད་ཀུན་མཁྱེན་མགོ་འཁོར་ཡོད་མ་རེད། དགའ་ལོ་ཁྱེད་རང་ཧ་ཅང་གི་མགོ་བོ་འཁོར་བར་སྣང་བས། དགའ་ལོ་ཁྱོད་རང་ལ་ཤ་ཚ་བའི་མི་ཡོད་ན་ད་ནི་ཁྱོད་ཀྱི་སྤྲོས་པ་བསྡུ་རན་འདུག་ཟེར་བ་རེད། འོ་འདིར་བྱས་ཙང་ཏན་ཏན་མགོ་འཁོར་ཤེས་འདུག་འདི་སྐབས་ལ། ད་མདོར་ན་འདི་ཚོ་ཚང་མ་ལན་སྤྲད་ཁག་པོ་ཆགས་དུས་ད་ད་ག་ཚོད་རེད་དེ་ཡོད་རེད། ཁོ་གི་དང་པོ་འདི་རེད་བ། དེ་ནས་དང་པོ་དེ་འདི་རེད་བ། ག་སོ་རེད། དེ་ནས་གཉིས་སྟོང་རྣམ་ཤེས་ཆོས་ཅན། འདུས་བྱས་སུ་རང་བཞིན་མེད་དེ། འདུས་མ་བྱས་སུ་རང་བཞིན་མེད་དེ། དངོས་པོ་རང་བཞིན་མེད་དེ། དངོས་མེད་དུ་རང་བཞིན་མེད། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པ་འདིས། རྣམ་ཤེས་དགག་གཞིར་བྱས་པའི་སྟེང་དུ་མཐའ་བཞིར་སོ་སོར་བཀག་པ་དོན་དག་ཀུན་མཁྱེན་གྱིས་ལབ་ཀྱི་འདུག་བསམ་ནས། རྟགས་སྐྱོན་བརྗོད་ཅིག་བྱས་པ་རེད། འདི་ཀུན་མཁྱེན་ལབ་ཀྱི་ཡོད་མ་རེད། ད་དེ་མ་ཡིན་ན་གཉིས་སྟོང་ཆོས་ཅན། ཡེ་ཤེས་ཆོས་ཅན། དངོས་པོ་ཆོས་ཅན། དངོས་མེད་ཆོས་ཅན། འདུས་བྱས་ཆོས་ཅན། འདུས་མ་བྱས་ཆོས་ཅན། བདེན་པར་མེད་དེ། གཏན་ཚིགས་གང་ཡང་བཀོད་བཞག་པ་འདི་རྣམ་ཤེས་དགག་གཞིར་བྱས་པའི་དོན་མཐའ་བཞི་སོ་སོར་བཀག་པ་རེད་འདུག་བསམ་ནས་སྐྱོན་བརྗོད་བྱས་པ་འདི་གཉིས་ཀ་མ་རེད། བྱས་ཙང་མགོ་འཁོར་རྒྱུ་ངོ་མ་ཁོ་རང་མགོ་འཁོར་སོང་བ་དེ་རེད། འོ་དེ་འདྲ་ཡིན་དུས་ཨ་ནི་དགེ་ལུགས་པའི་མཁས་པ་དེ་ཚོའི་གི་རྣམ་དཔྱོད་དེ། དེ་ནས་གཟབ་གཟབ་བྱས་པ་ཡིན་ན་ད་ཐོན་ཡོང་གི་འདུག་མི་མང་ན་རྣམ་དཔྱོད་མང་བའི་ཁྱབ་པ་ཡོད་མ་རེད། མི་ཉུང་ན་རྣམ་དཔྱོད་ཉུང་བའི་ཁྱབ་པ་ཡོད་མ་རེད། དེ་ནས་གང་ལྟར་རོ་མང་ན་ག་མི་མང་ན་རོ་མང་ཟེར་གྱི་ཆགས་སོང་བ་རེད། མ་གཏོགས་དངོས་གནས་དྲང་གནས་ཀྱི་བསྟན་པ་ལ་ཤ་ཚ་ཡོད་པ་ཡིན་ན་འདི་ལས་དྲག་ཙམ་ཅིག་བྲིས་ན་ཡག་པོ་ཡོད་རེད་བ། དེ་འདྲ་མ་བྱུང་བ་རེད། དེ་རེད། ད་མདོར་ན་འདི་སྐབས་ག་རེ་བྱས་པ་རེད་ཟེར་དུས་ད། ལན་ནི་ཡག་པོ་ཅིག་སྤྲད་མ་ཐུབ། དོན་དག་ནི་ཆ་ཚང་མ་གོ་བའི་རྐྱེན་གྱིས་ཁ་ནས་གང་ཐོན་ལབ་བཤད་པ་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་གི་འདོད་པ་ལྟར། འདི་ཚོ་ཚང་མས་རྣམ་ཤེས་དགག་གཞིར་བྱས་པའི་སྟེང་དུ་མཐའ་བཞི་སོ་སོར་བཀག་པའི་དོན་མི་འགྲུབ་པ་དེ་ཁྱེད་རང་ལབ་པ་ནང་བཞིན་བདེན་པ་བདེན་རྐྱང་རང་རེད་ཟེར་རྒྱུ་རེད། ད་འདི་དེ་ཡིན་དུས་ག་ལ་དེ་ནས། འགྲིག་མ་འགྲིག་རྣམ་གཞག་དེ། མཐའ་བཞི་ལ་ཞུགས་པའི་དཔང་པོ་དེ་ཚོ་ཡོད་རེད། དེ་ཚོ་ལྟ་ན་ཧ་གོ་གི་རེད་བ། འོ་རེད། དེ་རེད། ད་འདི་འོག་ལ་མ། ཡ་ཡ་ད་འདི་བཞག་ཡིན།